སྐྱེས་བཞེས། ཨ་ནི་ངས་སེམས་ཅན་གྱི་དོན་དག་བྱེད་ཡ། ངས་ནམ་རྒྱུན་སྨོན་ལམ་རྒྱབ་བསྡད་ཡ་འདི་ཡིན། ད་ཞེ་པོ་ཅིག་མི་འདུག་ཡ། བྱང་ཆུབ་སེམས་དཔའི་སྨོན་ལམ་འདི་ཞེ་པོ་ཅིག་འདུག་གང་རྙོག་དྲ་ཚ་ས་ཞིག་དང་གང་གཅིག་ཕ་གི་གཅིག་ནད་ན་ཚ་དང་དཀའ་ངལ་ཆེ་སར་གཅིག་དཀྱིལ་ལ་མ་མཉམ་དུ་མ་སླེབས། ཨ་ནི་ཁོ་ཚོ་ལ་ཕར་ཐབས་ཤེས་འདྲ་བསླབ་བྱས་ཆོས་བཤད་བྱས་འདྲ་བྱས། ཐ་ན་གཞན་པ་ཕར་བཞག་ན་ཁོ་ཚོའི་སེམས་ཤོག་ཅིག་ལ་མེད་ན་ལས་ཕན་ཐོགས་ཡ་ཅིག་ངའི་རེ་བ་བྱས་ན་འདི་ཡིན། ད་ཡིན་ན་ངའི་རེ་བ་འགྲུབ་མ་སོང་། ཨ་ནི་ཁྱེད་རང་ཚོའི་གཏོང་ཆོས་དེ་ནས་བཀག་བྱས་ཤ་ར་བ་དམྱལ་བ་ལ་སྐྱེ་བ་ཤོག་ཟེར་ནས་སྨོན་ལམ་རྒྱབ་ཨ་ཟེར་ད། འོ་ད་དེ་འདྲ་གསུང་གི་ཡོད་རེད། ད་ང་ཚོ་བྱས་ན་ད་ཞེ་ཡ་རེད་བ། དམྱལ་བ་ལ་སྐྱེ་བ་ཤོག་ཟེར་ནས་སྨོན་ལམ་མ་རྒྱག་རོགས་ཟེར་ཡ་དེ་རེད་བ། བྱས་ཙང་སེམས་ཤུགས་ཀྱི་སྟེང་ནས་ཅིག་ཁོ་མི་ངན་སྡུག་སུ་ངོ་ལ་མར་འགྲོ་འདོད་རྒྱུ་དེ་འགྲོ་བའི་ངེས་པ་ཡོད་མ་རེད། ད་ཁ་སང་ང་ཚོ་ཟེར་ཡ་དེ་གཅིག་པ་ཤེས་ཡ་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་འདོད་ཞེ་དྲག་ལངས་འདོད་རྒྱུ་དེ་སྐྱེ་བའི་ངེས་པ་ཡོད་མ་རེད། ཧ་ལམ་མ་རེད། མར་བསྟན་གྱི་རེད། ཡར་ཞེ་པོ་ཅིག་འགྲོ་གི་ཡོད་ཟེར་ནས་དཔེ་ག་ཚད་འགྲོ་གི་ཡོད་ཟེར་ག་ཟེར་ནས་ཕལ་ཆེར་མར་མེད་འགྲོ། ད་མར་འགྲོ་འདོད་ལངས་འདོད་རྒྱུ་དེ་མར་འགྲོ་གི་མི་འདུག་གོ། ཡང་ཡར་འགྲོ་གི་འདུག་གི་འདུག་འདི་ཁྱད་མཚར་ཅིག་རེད། ལུང་པ་ནང་དུ་ལྟོ་གོ་སའི་སུམ་མདོ་ད་དུང་ཚོ་བྲེལ་གི་འདུག་ཚོ་གོ་འདོད་ལངས་འདོད་རྒྱུ་དེ་མ་རག་སྙིང་སུ་ཤོར་ཡ། ཡང་གོ་འདོད་མ་རག་འདོད་རྒྱུ་དེ་རག་འདོད་སྙིང་སུ་ཁྱད་མཚར་ཅིག་འདི། ད་ཤ་ར་བ་ཆེན་པོ་འོ་དེ་འདྲས་ཀྱི་ཐུགས་སྨོན་གནང་བ་རེད་ད། དེ་འདྲས་ཀྱི་ཐུགས་སྨོན་ཤུགས་ཆེན་པོ་ཞིག་གནང་རྗེས། ད་ང་ཚོ་དེ་འདྲས་ཀྱི་སྙིང་སྟོབས་ཡང་སྦྱང་དགོས་ཀྱི་ཡོད་རེད་ད། ད་ང་ཚོ་དོན་དེ་དཀའ་ངལ་ཞིག་དང་རྙོག་དྲ་ཞིག་དང་གཅིག་འདུག་ན་ལམ་སང་གཡོལ་ཡག་རྩིས་རེད་པ། ད་ང་འདི་མེད་ཟེར་ནས་ནད་ན་ཚ་ཞིག་དང་གཅིག་དཀའ་ལས་རྒྱག་དགོས་ས་ཆོས་བྱེད་དགོས་ས་སྡུག་དཀའ་ལས་སྤྱད་དགོས་ས་ཞིག་འདུག་ན་ལམ་སང་ཕར་གཡོལ་བྱས། ཨ་ནི་གཅིག་ཕར་སྣང་བ་སྐྱིད་སར་ཞིག་དང་སྐྱིད་སར་ཞིག་ལ་ཕར་འགྲོ་ཡག་རྩིས་ཀྱང་ང་ཚོ་དེ་རེད་པ་ད། བྱས་ཙང་འོ་དེ་འདྲས་ཞིག་གིས་དེ་ད་ད་ལྟ་བར་དུ་ལས་བྱེད་སྡོད་དགོས་རྒྱུ་མཚན་དེ་རེད། བྱས་ཙང་སེམས་ཀྱི་ནང་ནས་སེམས་ཤུགས་དེ་ཡང་ཤུགས་ཆེན་པོ་ཞེ་པོ་ཞིག་བཅངས་ཐུབ་པ་ཡིན་ན། ང་ཚོ་བྱང་ཆུབ་ཀྱི་སེམས་ཟེར་དེ་ག་ཚད་སྒོམ་པ་དེ་ཚད་ཀྱིས་སེམས་སྐྱིད་པོ་སྐྱིད་པོ་སྐྱིད་པོ་ལུས་དེར་དེར་དེར་ཨ་ནི་བྱ་བ་ལམ་འགྲོ་དོན་དུ་འགྱུར་འགྱུར་འགྲོ་ཡ་ཞོར་ད། ད་བྱང་ཆུབ་ཀྱི་སེམས་ཉམས་ལེན་ལ་མ་སྐྱེས་པ་བྱས་རང་གཅེས་འཛིན་ཉམས་ལེན་ལ་སྐྱེས་པ་ཡིན་ན་ཨ་ནི་སེམས་མ་སྐྱིད་པ་ཚ་ཚ་ཨ་ནི་དཀའ་ངལ་མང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 ་ན་རྒྱུ་ཚ་རྒྱུ་མང་མང་མང་འོ་ཐུག་འགྲོ་གི་རེད། ད་ང་ཚོ་འདིའི་རིག་པ་ཞེ་པོ་ཞིག་སྒྲིམ་རྒྱུ་ཡིན་ད་འོ། བྱང་ཆུབ་ཀྱི་སེམས་སེམས་ཡང་བློ་སྟོབས་ཆེ་ཆེ་བྱས་ནས་ཡང་བྱས་བྱས་སྡོད་ཤིག་ད། ནད་ན་ཚ་དང་དཀའ་ངལ་སུ་དང་དེ་འདྲ་ཆ་མཚོན་པ་ཆ་བཞག་ནས་ལས་གཅིག་མ་སེམས་ནང་ནས་པ་པར་ཅིག་ཞུམ་བྱས་སྡོད་ད་ཁོ་སྡུག་འགྲོ་སྙིང་སུ་ཤ་རེད། ད་ག་རེ་བྱས་ནས་བྱས། སེམས་ཅན་ཐམས་ཅད་ཀྱི་དེ་རིང་སྡུག་བསྔལ་མ་ཡོང་རོགས་བྱས་ན། མི་སྐྱེ་བའི་ག་རེ་བྱས་ནས་བྱས་ས་དེ་རིང་བཤད་བསྡད་བཞིན་བྱས་ན་ཁ་ཁྱེར་མི་འདུག་བ། བྱས་ཙང་རྗེ་བཙུན་མི་ལ་ཆུ་རས་ཀྱི་སོ་ཞིག་རས་རྐྱང་ཞིག་མ་གཏོགས་དོམ་མཁྲིས་ཀྱི་སོ་ཞིག་ངོ་ཚ་གྲིབ་ཡག་གི་སོ་ཞིག་རས་རྐྱང་པ་ཞིག་མ་གཏོགས་ཡོང་མ་རེད་དེ་གངས་དཀྱིལ་སྡོད་ཐུབ་ཀྱི་ཡོད་རེད། ང་ཚོ་ཞེ་པོ་ཅིག་དཀྲིས་བྱས་བསྡད་ཀྱི་ཡོད་རེད་དེ། ད་དུང་དཔེ་སྣབས་དུས་ཤིག་ད་སྐྱག་པ་རྒྱ་མོ་ངན་སོང་ཟེར་ཞིག་ཨ་ནི་སྐད་ཆ་བཤད་དུས་སུན་དུས་ཡ་ཞིག་ད་ཁ་བཙུམ་ད་ཞེས་འཁྱག་ནས་པ་ད་ནི། འོ་དེ་རེད། ཁོ་སེམས་ཀྱི་ཐོག་ནས་རེད་བ། ད་སེམས་ཀྱི་ཐོག་ནས་སེམས་རང་གི་ཐོག་ནས་རེད། གཟུགས་པོ་ལ་མི་འདོད་པ་ག་གེ་ཡོད་མ་རེད་ད། རྗེ་བཙུན་མི་ལའི་གཟུགས་པོ་ལྕགས་ཀྱི་གཟུགས་པོ་བྱས། འཁྱག་རྒྱུ་མེད་མགྱོགས་ན་རྒྱུ་མེད་མགྱོགས་ཚ་རྒྱུ་མེད་མགྱོགས་ཟེར་ཞིག་ང་ཚོའི་གཟུགས་པོ་ཤ་རུས་པགས་འདྲ་གྲུབ་ནས་གཟུགས་པོ་དེ་མ་རེད་ད། སེམས་རང་གི་སེམས་རང་གི་སེམས་དེ་ཡང་ཀླད་ཀོར་ཆེན་པོ་ཞིག་དང་ཅིག་ཧམ་པ་ཆེན་པོ་ཞིག་བྱས་བྱས་སྡོད་ད་དེ་ཡོད་རེད་པ། ཆོས་ཀྱི་ཐོག་ལ་འོ་དེ་རེད་རེད། ད་ཡང་ཆོས་ཀྱི་ཐོག་ལ་ཧམ་པ་བྱེད་སྲིད་དུ་མ་ཤེས་གོ་ཤེས་གང་ག་བྱེད་དེ་སྲིད་ཡོད་མ་རེད་ད་ཡང་། ད་བ་ད་དེ་རིང་གསུངས་སོང་། ཆོས་ཀྱི་ཐོག་ལ་ཧམ་པ་བྱེད་ཤེས་ནི་ཟེར་སོང་། ད་ང་ལ་ཡ་ཕྱིན་ཡོད། དར་ཆུ་འུར་བྱས་དཀྲོག་ངར་བྱས་རྡུང་བྱས། འོ་དེ་རེད་པ། ད་དེ་རིང་མི་ངས་ཧམ་པ་བྱེད་ཤེས་ནི་གསུངས་ཤིག་དེ་འདྲས་དེ་འདྲས་སྲིད་ཡོད་མ་རེད་ད། དེ་འདྲས་མ་གནང་མ་གཏོགས་ཅིག་ཡང་ཆོག་ཡོད་མ་རེད། ཁྱེད་རང་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་དེ་ཡོད་ད། ཁྱེད་རང་བླ་སྐུ་ཟ་དུས་ཧ་གོ་ཡ་ཡོད་མ་རེད། འོ་དེ་རེད་པ། ཨ་ས་སྐུ་ཚེ་ཞུ་ད་ང་ཚོ་ཅིག་སེམས་ཀྱི་ཐོག་ནས་ཡ། ཧམ་པ་ཆེན་པོར་ཅིག་དང་ཅིག་དཀྲོག་སིང་སིང་ཅིག་ཀླད་ཀོར་ཏིག་ཏིག་ཡོད་མདོག་མདོག་ཅིག་དེ་འདྲས་ཅིག་གོ་བསྡད་ཀྱི་ཡོད་ད། སེམས་ཀྱི་མར་ན་ཚ་སོ་དང་དཀའ་ངལ་འདྲ་འཕྲད་འདུག་མར་པ་ཞུ་གི་འདུག་ད་ཁོ་ཡང་སྟོབས་ཆེར་འགྲོ་སྙིང་ཟེར། ཕ་གི་སྟོབས་ཆེན་པོར་ཕྱིན་ནས་ལས་སེམས་ཀྱི་ཐོག་ནས་ཡང་པར་སྐྱེས་བྱས་སྡོད་ད་ཡང་དེ་ཙམ་སྟོབས་ཆེན་པོ་ཟིག་གི་མེད་མགྱོགས་སུ་ཞིག་དེ་ཤོད་རྒྱུ་ཡོད་རེད། ཆ་ཚང་ལོ་སེམས་ཀྱི་ཞོག་སྟངས་ཅིག་ཆགས་འགྲོ་གི་ཡོད་རེད་ད། སེམས་ཀྱི་ཐོག་ནས་100%་པར་ཅིག་ཡང་ཅིག་རྩིས་ཞིབ་ན་ནི་100%་རང་ཆགས་འགྲོ་ཉེ། ཆ་ཚང་ད་སེམས་རང་གི་ཐོག་ནས་ཆགས་འགྲོ། འོ་ད་འདི་འདྲ་ཡིན་ད་འོ། དེ་ང་ཚོ་བསོད་ནམས་དེ་འདྲ་ཡང་གང་ལ་ཡོད་ཅེས། ད་ཕན་བཏགས་ལན་ལྡོན་གང་ཡིན་པ་དེ་ཡང་རེ་ཞིག་ང་བས་ན་མ་བཅོལ་ལེགས་པར་བྱེད་པ་ཡི་བྱང་ཆུབ་སེམས་དཔའ་སྨོས་ཅི་དགོས་ཅེས། འོ་ད་ད་ལྟ་ངོས་གོང་ནས་བཤད་སོང་ང་། ཕན་བཏགས་པ་ཡིན་ན་ཡང་ཕར་ལན་ལྡོན་དགོས་རེད་དེ་བསྔགས་པ་བྱེད་དགོས་ཡོད་ན་བྱང་ཆུབ་སེམས་དཔས་ད་མ་བཅོལ་བ་བྱས་ཤོག་ལས་ཀར་ད་དེ་ད་དེ་ཡིན་དེ་ཡིན་ཟེར་ནས་འོ་འདི་གསུང་དགོས་རེད་པ། ད་འདི་དཔེ་ཅིག་བཞག་དགོས་འདུག་འདི་སྙན་པོ་ཞེ་པོ་རེད། འགྲོ་བ་ཉུང་ཟད་ནར་མའི་ཟས་སྦྱོར་བ། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དང་། སླན་ཆད་ཉིན་གཅིག་འགྲང་བར་བྱེད་པ་ཡང་། དགེ་བ་བྱེད་པ་ཡིན་ཞེས་སྐྱེ་བོས་བཀུར་བྱས། ད་དཔེར་ཅིག་ཆ་མཚོན་པ་ཡིན་ན་མི་ཁ་ཤས་ཅིག་ལ་བཞག་ཤག་སེམས་ཅན་གྱི་ཐོག་ནས་ཕ་གི་ཅིག་ཁ་ལག་སྟེར་ས་དེ་དང་ལྟོ་སྟེར་ས་ཕན་བཏགས་ས་དེ་ངོས་ནས་མི་མང་པོ་ཞིག་གས་མེད་པ་བྱས། མི་གཅིག་གཉིས་ཤིག་མ་བཞག་ཤག་ཕར་ཕན་བཏགས་ཡག་དང་སྟེར་ཡག་ལྟོ་དེ་ནམ་རྒྱུན་གྱི་ནར་མའི་ཟས་རེད། ནར་མའི་ཟས་སུ་དང་ནམ་རྒྱུན་དུས་རྒྱུན་དུ་ཟས་དེ་ཡག་ཟས་ཅིག་ད་དམིགས་བསལ་གྱི་ཟས་རིན་གོང་ཆེན་པོ་རེ་ཅིག་དང་དཀོན་པོ་རེ་ཅིག་དང་སྐད་གྲགས་ཆེན་པོ་རེ་ཅིག་གས་མེད་པ་བྱས། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཟས་དེ་ཡག་གི་ཟས་རེ་ཅིག་ད་དཔེར་ཆ་མཚོན་པ་ན་བོད་ཐུག་རེ་ཅིག་མ་བཞག་ཤག་རེད་པ། ད་དེ་འདྲས་ཅིག་སྟེ། ད་དེ་ལས་སེམས་གཏིང་རང་ནས་ལྟོ་སྟེར་འདོད་དང་དེ་འདྲ་གས་མེད་པ་བྱས། བརྙས་བཅོས་སི་སི་ཞིག་དང་མཐོང་ཆུང་སི་སི་ཞིག་གི་ཐོག་ནས་སྟེར་བ་ཡིན་ན། ད་དེ་རིང་འདིའི་སྦྱིན་བདག་ཐོན་པར་ལྟ་ས་བྱས་དགའ་དགའ་སྤྲོ་སྤྲོ་ཞིག་བྱེད་དགོས་རེད་པ། དངོས་གནས་བྱས་ན་མི་ཁ་ཤས་ཤིག་རེད། ལྟོ་ཐེངས་གཅིག་རེད། ལྟོ་དེ་ད་ག་སེ་ནར་མའི་ཟས་རེད། ནམ་རྒྱུན་དུས་རྒྱུན་དུ་ཟས་དེ་ཡག་ཟས་དེ་འདྲ་རེད། དམིགས་བསལ་ཟས་ཡག་པོ་ཞིག་གས་མ་རེད། ཁོས་སྟེར་ཡོང་པའི་ཁ་ཐུག་ལ་དཔེ་ཞེ་པོ་ཅིག་གུས་ཞབས་བྱས། དཀར་ཡོལ་མི་ནས་བཀྱག་ཡོང་དུས་དཔེ་ལག་པ་གཉིས་ཀྱིས་བཀྱག་དེ་འདྲ་ཅང་བྱེད་ཀྱི་ཡོད་མ་རེད། ཡ་ད་བཟོ་ཞིག་ས་བྱས། འོ་ད་ཅིག་ཁྱི་ལ་མ་སྟེར་ཙམ་ཞིག་ཁྱི་ཐུག་མ་སྟེར་ཙམ་ཞིག་བྱེད་ཀྱི་ཡོད་རེད། ཅིག་བརྙས་བཅོས་ལྷོག་ལྷོག་ཅིག་དང་མཐོང་ཆུང་ལྷོག་ལྷོག་ཅིག་གི་ཐོག་ནས་སྟེར་གྱི་ཡོད་རེད། རེད་དེ། དེ་རིང་ཁོས་ལྟོ་སྟེར་བྱུང་། ཁོས་སྦྱིན་བདག་གྲོངས་པ་རེད་བྱས་རྗེས་གུས་གུས་ཞུམ་ཞུམ་ཞིག་དང་དོན་དུ་མི་དགེ་ས་ང་ན་ན་མ་དོན་དུ་དུ་ད་ད་ད་ཐོ་ཅི་ས་ཟེར་འདྲ་ལག་ཁ་ཅིག་དགོས་པ་ད། དངོས་གནས་བྱས་ན་ཐོག་ཆེན་ནས་བྱེད་ཡག་གལ་མི་འདུག་ཨ། ད་མི་མང་པོ་ཞེ་པོ་ཅིག་ལ་ལྟོ་བཏང་། ལྟོ་དེ་དཔེ་དམིགས་བསལ་ཞེ་པོ་ཅིག་སྔར་ཟ་མྱོང་མེད་དུས་འདྲ་གི་ལྟོ་རྩ་ཆེན་པོ་ཞིག་བཏང་། བཏང་ཡིན་པའི་ཁ་ཐུག་ལ་བསམ་བློ་བརྒྱ་ཆ་100་ཐམ་པ་ད་ཁྱེད་རང་ལ་ཕན་ཐོགས་རེད་ཤག་བསམ་བསམ་དང་། བལྟས་བལྟས་པའི་ཁ་ཐུག་ལ་ཅིག་བལྟས་སྟངས་ཚོ་གང་གུས་ཞབས་བྱས་བྱས་དཔེ་ཡག་པོ་ཞེ་པོ་བྱས་བྱས་བལྟས་པ་ཡིན་ན། ད་བལྟས་ཡིན་ཚེ་ཅིག་གུས་བཀུར་བྱེད་དགོས་བྱེད་ཀྱི་རེད་བ། ཐུགས་བཞག་གནང་ས་ཟེར་ཅིག་ལབ་དགོས་བྱེད་ཀྱི་རེད་བ། ད་ཁོ་དེ་གལ་ཆེ་ཐང་སྐད་ཡོད་མ་རེད་དེ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཐུགས་བཞག་གནང་། དེ་རིང་ཁྱེད་རང་གི་སྦྱིན་བདག་མཐོང་སོང་ཅེས་བཤད་ནས་ལས་ཀ་བྱེད་ཀྱི་རེད་བ། ནས་གསུང་གི་འདུག་སྟེ། འགྲོ་བ་ཉུང་ཟད་ནམ་མའི་ཟས་སྦྱོར་བ་ཞེས་རེད། འགྲོ་བ་ཉུང་ཟད་ཟེར་དུས་མི་ཁ་ཤས་ཅིག་ལ་བྱེད། ནམ་མའི་ཟས་ཟེར་དུས་རྒྱུན་དུ་ཟས་དེ་ཡག་ཐོབ་བྱེད་འདི་བྱེད། ད་བོད་ཐུག་གང་ཡིན་པ་བྱ་བྱ། སྐད་ཅིག་ཟས་ཙམ་ཞིག་ད་དེ་ཉིན་ལྟར་བཞིན་མ་ད་ཐེངས་མ་གཅིག་སྐད་ཅིག་གཅིག་ཉིན་ལྟར་བཞིན་དེ་ནི་ཡང་ཁོ་ནས་ཚུར་ཁ་ཁར་ལ་དེ་འདྲ་ཞིག་སྟེ། བལྟས་པའི་ཁ་ཐུག་ལ་བརྙས་བཅོས་བྱས་རེད། ད་ཁོ་བརྙས་བཅོས་ཀྱི་སོ་ཏི་ཏི་བྱེད་ཀྱི་བསྡད་བྱས། མཐོང་ཆུང་གི་སོ་ཏི་ཏི་བཤད་ཤེས་མེད་ངང་ནས་བལྟས་ཀྱི་བསྡད་བྱས། དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན། བརྙས་བཅས་ཉིན་གཅིག་གྲོགས་ལ་བྱེད་པ་ཡང་བྱེད། ཨ་ནི་ཉི་མ་ཕྱེད་ཀ་ཙམ་ཞིག་ཕ་གི་ཉིན་གཅིག་ཙམ་ཞིག་གྲོགས་རྒྱག་ཡག་ཐོབ་བྱེད་ཅིག་བལྟས་པ་ཆ་བཞག་ན། དགེ་བ་བྱས་པ་ཡིན་ཞེས་སྐྱེས་བུས་བཀུར། ད་གང་གས་དགེ་བ་བྱས་སོང་བཤད་ནས་གང་གས་ཅིག་བསྟོད་བསྔགས་བཏང་ག་བྱེད་དགོས་རེད་བ། ད་དེ་རིང་ཁྱེད་རང་གིས་སྦྱིན་པ་བཏང་སོང་ང་། སྦྱིན་བདག་མཐོང་སོང་ང་ཟེར་བྱས་དེ་འདྲ་ཞིག་ལས་ཀ་བྱེད་དགོས་རེད་བ། ད་བྱང་ཆུབ་སེམས་དཔའི་ཕྱག་ལས་དེ་ག་འདྲ་རེད་ཟེར་འདི་རེད་གསུངས་པ་ལྟར་ཏེ། སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ་བྱེད། ད་གྲངས་ཀྱི་ཆ་ནས་ཆ་མཚོན་པ་ཡིན་ན་བྱང་ཆུབ་སེམས་དཔའི་ཕ་གིའི་དགེ་བ་བྱས་བྱས་ཕན་བཏགས་འདོད་སའི་སེམས་ཅན་དེ་མི་གཅིག་གཉིས་ཀྱི་སྐད་ཆ་མ་རེད། སེམས་ཅན་གྲངས་ཡས་པ་མཐའ་ཡས་པ་མུ་མེད་པ་ལྟ་བུར་ཅིག་ཆགས་བསྡད་ཀྱི། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཞིག་བྱས་ནས་གྲངས་ཀ་རྒྱུན་ནས་ཞུ་ཡ་མེད་དུ་ཡོད་པའི་སེམས་ཅན་དེ་ག་རེད། ད་ལྡབ་ཤོར་སོང་ངོ་། ཁོ་ཕ་གིའི་ཐུགས་ཀ་སླེབས་དུས་ཡ་དེ་མི་གཅིག་གཉིས་ཆགས་སོང་ང་། དེའི་ཚུར་ཕྱོགས་ངོས་དེ་བྱང་ཆུབ་སེམས་དཔའི་ཕན་བཏགས་བྱས་བསམ་བློ་བཏང་སེམས་ཁྲལ་བརྒྱབ། དེའི་དོན་དག་ལ་སྨོན་ལམ་བརྒྱབ། སྒྲུབ་པ་ཉམས་ལེན་སྐྱེལ་སྡོད་ས་དེ་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཆགས་སོང་ང་། སེམས་ཅན་གྲངས་མཐའ་ཡས་ལ་བྱེད། ད་དེ་ཉིད་ཀྱི་ལྟོ་ཆས་དེ་དུས་ཚོད་གཅིག་ཡིན་པ། ལྟོ་ཐེངས་གཅིག་རྒྱག་གི་བཞིན་པ། ད་ལྟ་དེ་ག་རེ་ཟེར་དུས་རིང་རེད། ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་སྲིད་བར་དུ་ངས་ཕན་བཏགས་ཀྱི་ཡིན་ཟེར། ད་གིན་རྗེ་བཙུན་ཤེས་རབ་པ་ཆེན་པོས་གསུངས་པ་ནང་བཞིན་ནས། གང་ཅིག་ཉམ་ཐག་ས་གཅིག་དང་རྙོག་དྲ་ཚ་ས་གཅིག་དང་དཀའ་ངལ་ཆེ་ས་གཅིག་ལ་མར་སྐྱེ་བ་བླངས་རྗེས་ཁོང་ཚོ་ལ་ཕ་གིའི་ཕན་ཐོགས་ཡོང་ཡག་ལས་ཀ་དེ་འདྲ་ཅིག་བྱེད་ཐུབ་ན་ཟེར་ནས། འོ་ད་དེ་འདྲའི་རེ་བ་དེ་འདྲ་སྐྱོང་གི་འདུག་གོ། དུས་རིང་པོའི་བར་དུ་ཡིན་པ་བྱས། བསྟེན་ཡག་གི་ལྟོ་ཆས་དེ་ད་ག་སེ་ཅིག་ནམ་མའི་ཟས་བོད་ཐུག་ཕོར་གང་སོགས་དེ་འདྲ་ཞིག་མ་ཡིན་པ། བདེ་བར་གཤེགས་ཀྱི་གོ་འཕང་ད་སངས་རྒྱས་ཀྱི་གོ་འཕང་འདི་ནས་ཕར་བསྟེན་ཡག་དེ་རེད། བྱང་ཆུབ་སེམས་ཀྱི་ད་དཔེ་ཆ་ཚང་ཁྱད་པར་དུ་འཕགས་ས་རེད། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པའི་ཆ་རེད། སངས་རྒྱས་ཀྱི་གོ་འཕང་དེ་ཕར་སྟེར། ཨ་ནི་དེ་སྟེར་ཡོང་དུས་ཁོ་རང་གི་བསམ་དོན་ནང་ལ་ཡོད་དུས་འཇོག་གི་ཆ་ཚང་ཕ་གིར་སྒྲུབ་ཐུབ་ཡག་ཅིག་དེ་འདྲའི་ཅིག་གི་གོ་འཕང་གི་ས་དེ་ལ་བྱང་ཆུབ་སེམས་དཔའི་དཀའ་ལས་རྒྱག་གི་ཡོད་རེད། ད་དཔེར་ན་བྱང་ཆུབ་སེམས་དཔའི་སྦྱིན་བདག་དེ་མ་སོང་ནས་ཐོན་པ་ཡིན་ན་འོ་ད་འདི་འདྲ་ཞིག་ཐོན་གི་ཡོད་རེད། ཐོན་སའི་སེམས་ཅན་གྱི་གྲངས་ཀྱི་ཁ་གྲངས་འདི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས། དུས་ཚོད་རིང་ཐུང་གི་ཆ་ནས་བསམ་སོང་ན་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་སྲིད་བར་དུ་ཟེར་གཅིག་བྱས། དེ་ནས་ཕར་སྟེར་ཡག་གི་དངོས་པོ་འདི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཞེས། སྡུག་བསྔལ་མིང་ཙམ་དྲི་ཙམ་ཡང་མེད་དུ་འཇོག་གི་སངས་རྒྱས་གོ་འཕང་རིན་པོ་ཆེ། ད་དེ་འདྲའི་ཕ་གི་སྟེར་ཡག་དེ་མི་གཅིག་གཉིས་བྱས། དེ་ནས་ཕར་སྟེར་ཡག་གི་དངོས་པོ་འདི་བོད་ཐུག་ཕོར་པ་གང་བྱས། དུས་ཚོད་འདི་ཉིན་གཅིག་གཅིག་བྱས། ལྟོ་ཐེངས་གཅིག་རེ་ཞིག་མ་གཏོགས་མི་འདུག་ག། ཁོ་གཉིས་གཅིག་བསྡུར་ད། དེ་ནས་ལ་ང་ཚོའི་ཕར་ཕྱོགས་དེ་ཡག་པོ་རེད་ཟེར་ག་ཅིག་དགོས་རེད་བ་ད། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། དེ་ལྟར་དེ་བས་ཀྱང་སྨོས་ཅི་དགོས་པ་ཤོད་དགོས་ཡ་ཡོད་མ་རེད་བ་ཟེར་གྱི། ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་དང་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་འདུག་བ། ད་དེ་ལྟར་དངོས་གནས་ཤོད་དགོས་ཡ་མེད་དུ་འཇོག་སུ་ཆགས་བསྡད་ཀྱི་ཡོད་རེད་བ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པས་གྲང་ཞིང་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། ད་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ད། བྱང་ཆུབ་སེམས་དཔའ་ཟེར་ཡ་དེ་ལུང་པ་ག་འདྲས་ཅིག་ལ་ཡོད་དམ་མེད་དང་། མི་ག་འདྲས་ཅིག་ལ་ཡོད་དམ་མེད་དང་། གོས་ལོག་ག་འདྲས་ཅིག་གོན་བསྡད་ཡོད་དམ་མེད། མདོག་ག་འདྲས་ཅིག་འཁྱེར་བསྡད་ཡོད་དམ་མེད། དེ་ང་ཚོས་རྩ་བ་ཉིད་ནས་ཤོད་ཐུབ་ཀྱི་མ་རེད། བྱང་ཆུབ་སེམས་དཔའ་ཟེར་ཡ་དེ་མི་ནག་གི་དཀྱིལ་ལ་ཡོད་རེད། བྱང་ཆུབ་སེམས་དཔའ་ཟེར་ཡ་དེ་གྲྭ་པ་རབ་ཏུ་བྱུང་བའི་དཀྱིལ་ལ་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའ་ཁག་ཅིག་གོས་ལོག་བྱས་ན་བཟའ་བྱས་དེ་འདྲས་དཔེ་ཡག་པོ་བྱས་ནས་ཁྱིམ་ཚང་ཆ་རྐྱེན་དང་དེ་འདྲས་གང་ག་ཡག་པོ་བྱས་ནས་ཡོད་དེ་འཇོག་སོང་འདྲས་ཡོད་རེད། བྱང་ཆུབ་སེམས་དཔའ་ཁག་ཅིག་ཡང་ཁྱིམ་ཚང་གི་ཆ་རྐྱེན་འདི་བྱས་པ་གང་ག་ཕར་སྐྱོ་ཐག་ཆོད་སོང་འདྲས་ཡོད་དེ་འཇོག་སོང་འདྲས་ཡོད་དེ་རེད། གང་ལྟར་བྱང་ཆུབ་སེམས་དཔའ་ཟེར་ཡ་འདི་ནང་སེམས་ཀྱི་ཡོན་ཏན་གྱི་ཆ་ནས་བྱང་ཆུབ་སེམས་དཔའ་རེད་ཟེར་ནས་ལབ་རྒྱུ་རེད་མ་གཏོགས་གཅིག་གིས་ཕྱིའི་གོས་ལོག་ཡག་ཉེས་དང་མདོག་ཡག་ཉེས་དང་དེ་འདྲའི་གི་ཐོག་ནས་ལབ་ཡ་དེ་ཤོད་མ་རེད། དེ་སོང་ད་བྱང་ཆུབ་སེམས་དཔའ་ག་འདྲས་ཅིག་ལ་ཡོད་ག་འདྲས་ཅིག་ལ་མེད་དེ་ང་ཚོས་རྩ་བ་ཉིད་ནས་ཤོད་ཐུབ་ཡ་ཡོད་མ་རེད། ཕྱི་ལོགས་ཀྱི་གཅིག་ལུས་ཀྱི་རྣམ་འགྱུར་དང་བཟོ་ལྟ་དང་གོས་ལོག་དང་དེ་འདྲའི་གི་ཐོག་ནས་ཤོད་ཡ་ཡོད་རོགས་བྱས་ན་ད་ཁོ་ཕར་མིག་ཕར་བལྟས་དེ་ནས་ཨ་ནི་ཁོ་ཧ་གོ་ས་རེད་དོ། དཔེར་ན་གོས་ལོག་ཡག་གི་དེ་གས་བྱང་ཆུབ་སེམས་དཔའ་བྱས། གོས་ལོག་སྡུག་པ་དེ་གས་བྱང་ཆུབ་སེམས་དཔའ་མེད་ན། ད་ཅིག་གོས་ལོག་ཡག་གི་ཅིག་མིག་གིས་མཐོང་གི་འདུག་ན་ཨོ་དེ་བྱང་ཆུབ་སེམས་དཔའ་ཅིག་སླེབས་ཤག། ད་ཡང་ཅིག་བྱང་ཆུབ་སེམས་དཔའ་སུ་འདུག་ཏོ། ཁ་ལ་ཨ་རིང་འགྱོ་རེ་བྱས། འདི་ནས་མར་རྒྱ་ཡིན་འགྱོ་རེ་བྱས། ཆོ་བ་ཡིན་འགྱོ་རེ་འདུག་ན། ཡང་འདི་ནས་ཚུར་ཕེབས་འདི་ད་ཨོ་འདི་བྱང་ཆུབ་སེམས་དཔའ་ཞིག་དགོས་འདུག། རྒྱུ་མཚན་ག་རེ་ཟེར་ད་དེ་ཁ་ལ་ཆོ་བ་འདུག་ག་ཟེར་ལབ་ཆོག་གི་རེད་བ་ད། ད་བྱང་ཆུབ་སེམས་དཔའ་ཡིན་དུས་གྲྭ་ཆས་གོན་ཆོག་ཅིག་དགོས་མ་རེད་ད། བྱང་ཆུབ་སེམས་དཔའ་ཕྱུ་པ་གོན་ཆོག་ད་དཔེ་སྐྱ་ཆས་གོན་ཆོག་འདི་ཅིག་ལས་མང་ཐག་ཆོད་ཁོ་རང་ཡོད་རེད། རང་སེམས་བཟང་པོ་ཡིན་ཆོག་གི་མི་ཅིག་ལ་བྱང་ཆུབ་སེམས་དཔའ་ཟེར་བསྡད་ཀྱི་ཡོད་རེད་བ། དེ་སོང་ད་ང་ཚོས་མིག་བལྟས་ནས་ཐག་ཆོད་ཐུབ་མ་སོང་ང་། འདི་བྱང་ཆུབ་སེམས་དཔའ་རེད། འདི་བྱང་ཆུབ་སེམས་དཔའ་མ་རེད་ཟེར་རྒྱུན་ནས་ལབ་ཐུབ་མ་སོང་ང་། རྩ་བ་ཉིད་ནས་ལབ་ཐུབ་ཡ་དེ་ཤོད་མ། དཔེར་ན་ང་ཚོ་དུ་བ་རྩེ་ཁོག་སུ་ནས་ད་བར་སྐོར་ནང་ད་དུ་བ་འགྲོ་བསྡད་པའི་ཁ་ཐུག་ལ་ཡང་མི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་མི་དེ་ནང་ལ་ཡོད་རེད། མེས་རྒྱལ་ནང་སའི་མི་ཡོད་རེད། ང་ཚོ་བོད་རིགས་ཡོད་རེད། འདྲ་མི་འདྲ་ཆོག་གི་ཡོད་རེད་པ། ད་དེ་གས་གང་ག་འདི་སེམས་པ་བཟང་གི་རེད། འདི་སེམས་པ་སྡུག་གི་རེད། ང་ཚོ་ལབ་ཐུབ་ཡ་གོ་ར་ག་བ་ཡོད་རེད། སྤྱིའི་ཁྲིམས་དཔོན་གྱི་ཤིམ་ན་མ་གཏོགས་ང་ཚོ་ཧ་གོ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་པ། དེ་སོང་ད་གཟུགས་པོ་ཡག་ཉེས་དང་དེ་རིགས་ཐོག་ནས་ང་ཚོ་རྒྱུན་ལབ་ཆ་ཡག་པོ་བསྡད་ཤོག་མ་རེད། ང་ཚོ་རྗེ་རིན་པོ་ཆེ་གི་ཡོངས་འཛིན་དང་། བུ་སྟོན་ཐམས་ཅད་མཁྱེན་པ། ད་བུ་སྟོན་ཐམས་ཅད་མཁྱེན་པ་དངོས་གནས་སྐུ་ཡོན་གཅིག་གི་ཐོག་ནས་ཆ་མཚོན་དང་རྗེ་རིན་པོ་ཆེ་ལ་ད་དཔེ་ཆ་ཁྲིད་ཐུབ་མཁན་གྱི་དེ་འདྲས་ཀྱི་སྐུ་ཡོན་ཆེན་པོ་ཡོད། རྗེ་བློ་བཟང་གྲགས་པ་དཔེ་ཆ་ཁྲིད་ཐུབ་མཁན་འདྲའི་སྐུ་ཡོན་ཆེན་པོ་ཡོད་རེད། དེ་དེ་ད་སྐུ་གཟུགས་དང་ན་བཟའ་དང་དོ་བལྟས་ཡོང་དུས་ད་རྒྱུན་ནས་ད་སྐྱོ་པོ་ཞེ་པོ་ཅིག་ཡོད་གསུངས་པ་རེད་པ། སྐུ་གཟུགས་ཆུང་ཆུང་། གདོང་སྡུག་པོ་ནག་པོ། ཨ་ནི་ན་བཟའ་དེ་ཚོ་དཔེ་སྐྱོ་སྐྱོ་པོ། ད་ཅི་ད་ང་ཚོ་རྒྱུས་མེད་པ་ཞིག་བལྟས་བསྡད་ན་ད་སྐུ་ཞབས་སྤྲང་པོ་ཅིག་སླེབས་ཤག་ཟེར་དེ་འདྲ་ཅིག་གང་སླེབས་འགྲོ་གི་ཡོད་རེད། དཔེར་ན་ད་ན་བཟའ་ཡག་ལོས་ཀྱི་ཐོག་ནས་ལྟ་དགོས་ཚུལ་རྗེ་བཙུན་མི་ལ་རྩ་ཆེན་པོ་རྩ་བ་ཉིད་ནས་ཆགས་མ་སོང་ང་། སྤྲང་ཤང་ཀུ་ཟེར་ཅིག་གང་སླེབས་སོང་ང་། ད་དེ་བྱས་ཙང་ཁོ་རྒྱུན་ནས་ཧ་གོ་མ། ད་ང་ཚོས་དེ་འདྲའི་ཁས་ཚིག་མེད་པ་བྱས་བྱས་ད་གིན་ནང་བཞིན་བྱས་ནས་བསམ་བློ་དེ་འདྲ་བཏང་སྡོད་མཁན་ཞིག་ཡོད་རེད་པ། དེ་འདྲའི་གི་བསམ་བློ་བཏང་སྡོད་མཁན་ཞིག་ལ་ང་ཚོས་ཁ་བཏང་ཡག་སོང་འདྲ་ད། ཅིག་ཞབས་ཞུ་འགྲོ་ཡག་སོང་འདྲ་ད། ཅིག་དེ་ལ་ཅིག་རླུང་བཏང་ཡག་སོང་འདྲ། དེ་ལ་ཅིག་ལག་པས་ཅིག་གཞུ་སྡོད་ཡག་སོང་འདྲ། དེ་འདྲའི་བྱེད་ཀྱི་བསྡད་པ་ཡིན་ན། ཨ་ནི་ད་ང་ཚོ་དཔེ་མི་སྲིད་ཀྱི་ད་ཉེས་དམིགས་ཚབས་ཆེན་པོ་ཆགས་ས་རེད། དཔེར་ན་ཁ་བཏང་ཡག་དེ་སྐར་མ་གཅིག་དང་མེའོ་གཅིག་དང་སྐད་ཅིག་གཅིག་ཨ་བའི་རོ་སྐྱེ་ས་ཞིག་དེ་འདྲས་གཅིག་ཚར་གཅིག་ལབ་པ་ཡིན་ན། འདིའི་སྡུག་བསྔལ་གྱི་རིགས་དེ་ག་ཚད་འདུག་ཟེར་ན་དམྱལ་བ་ལ་བསྐལ་པ་གཅིག་སྡོད་དགོས་རེད་ད། རེད་ཡི་ཤུགས་ཚད་ཆེན་པོ་ཡོད་རེད། སྔ་མོ་ང་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོ། རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཨ་ཅག་ལགས་གཅིག་ཡོད་ས་རེད་འདུག་བ། ཆུང་ཆུང་སྒང་ལ་ཡང་ཁོ་རང་གི་ཨ་ཅག་ཕ་གཅིག་མ་གཅིག་བྱས་ནས་འདུག་ཨ་ཅག་གཅིག་འདུག་བ། ད་དང་པོ་ཏོ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཡང་སྲིད་བྱས་དེ་འདྲས་གང་ཡང་མེད་ཙང་ཐ་མལ་པ་རེ་བྱས་ཡིན་གྱི་རེད་བསམ་གྱི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་རེད་བ་ད། ཨ་ནི་ཨ་ཅག་དེ་ཆུང་ཆུང་སྒང་དུ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགོ་ཏོ་བ་གཞུས་ཏེ་དེ་བྱེད་ཀྱི་ཡོད་ས་རེད་འདུག་བ་ད། མཚམས་མཚམས་མར་འོག་ལ་མར་མནན་ཏོ་བ་ཅིག་མུག་ཚོགས་འདྲ་གཞུས་ཞེ་པོ་བྱེད་ཀྱི་ཡོད་ས་རེད་འདུག་བ། ད་གཞུག་གུ་གཞུག་གུ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལྟོགས་སྐོར་གནས་སྐོར་ལ་ཕེབས་གྲུབ་པའི་ཁ་ཐུག་ལ་ཡང་ཨ་ནི་ཨ་ཅག་དེ་སྤྲེའུ་གི་ལུས་ལེན་བྱས་ཡི་གེ་ད་ལྟ་ང་ཚོ་མལ་གྲོ་གུང་དཀར་རྩེ་དགོན་པ་ཟེར་དེ་སླེབས་ཡོད་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་ལྟོགས་སྐོར་གནས་སྐོར་བྱས་ཕེབས་བྱས་ཡི་གེ་འབྲི་གུང་ནས་མར་བྱས་དཀར་རྩེ་དགོན་པ་ལ་མར་ཕེབས་ཡིན་པའི་ཁ་ཐུག་ལ་ཡ་འདི་ནས་སྤྲེའུ་དེ་མཐོང་བ་རེད་ད། དེ་གཟིགས་འདུག་བ། དེ་གཟིགས་དུས་ནས་བླ་མ་རྩ་ཆེན་པོ་སོང་ཙང་ལམ་སང་མཁྱེན་པ་ད་དེ་ངའི་ཨ་ཅག་དེ་རེད་ཤག་བསམ་ཞིག་དེ་མཁྱེན་པ་རེད། ད་ཅིག་ལྟ་དུས་དུ་འདིའི་མགོ་དང་སྟོད་ཀའི་རྐང་དང་དེ་ཚོ་གང་ག་ལ་སྦྱིན་བདག་གི་རྒྱུག་པ་གཞུས་གཞུས་རྨ་རྐྱང་རྐྱང་གང་འདུག་འོ་དེ་སྦྱིན་བདག་གི་རྒྱུག་པ་གཞུས་གཞུས་ག་རེ་ཟེར་ན་སྤྲེའུ་འཁྲབ་བྱས་ད། འོ་ད་དེ་འདྲའི་འཁྲབ་མཁན་ཅིག་གི་ལག་པ་ལ་རག་འདུག་བ། ད་གཞུག་གུ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁོ་རང་གིས་ཅིག་གཟིགས་འདུག་བྱས་ཏེ་སྤྱན་ཆབ་ནས་ཞེ་པོ་ཅིག་ཤོར་འགོར་སྙིང་ནས་ཞེ་པོ་ཅིག་ཡོད་དེ་ད་ཐབས་ཤེས་རྩ་བ་ཉིད་ནས་ཕར་ཕྱོགས་དེ་མི་དེ་འཁྲབ་མཁན་ཅིག་ཁོ་རའི་འཚོ་བ་གི་ཆ་རྐྱེན་སོགས་ཆགས་འདུག་རེད་བ། བློས་སློང་ཅིག་མ་རེད་བ། ད་ཐབས་ཤེས་རྒྱུན་ནས་ཡོད་མ། ཨ་ནི་ཁོ་རང་གི་འདི་ག་འདྲས་བྱུང་འདུག་ཅིག་བལྟས་ཡོང་དུས་ད་སྔོན་མ་ཁོ་རང་ལ་ཞེ་དྲག་གཞུས་རེད་བ། བྱང་ཆུབ་སེམས་དཔའ། ད་འདི་ཚད་ཡོད་མ། ད་ལྟའི་སྐྱེ་བ་འདི་མ་ཚད་པའི་སྐྱེ་བ་འབུམ་གཅིག་དེ་ནས་མྱོང་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཁ་ལ་བདག་པོ་རྒྱག་དགོས་རེད་ད། ཁ་ཟེར་ཡག་དེ་བདག་པོ་ཞེ་པོ་ཅིག་མ་བརྒྱབ་ད་ཁས་འདྲ་མ་འདྲ་བཤད། མི་ཡི་དེ་ཅི་ཅི་ཅི་རིན་པོ་ཆེ་འདྲ་མ་འདྲ་བཤད། ཨ་མའི་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་དེ་འདྲ་ཁྱད་ཤིང་ད་མགོ་ལོག་སྐྱེ་ཚར་རེད། རྒྱུ་མཚན་ག་རེ་ཟེར་ལབ་དུས་ད་ཕ་གིས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་བསྡད་ཀྱི་འདུག་ག་ཕ་གིས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་དུས་ཕ་གིས་ཁྱེད་རའི་དོན་དག་ལ་སྨོན་ལམ་རྒྱག་གི་འདུག་ག་ཕ་གིས་ང་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དམྱལ་བ་ལ་སྐྱེ་བར་ཤོག་ཟེར་བླ་མ་རྩ་ཆེན་པོ་དེ་སྨོན་ལམ་དེ་འདྲ་རྒྱག་གི་འདུག་ག་མདོར་བསྡུས་ནས་བཤད་སོང་ན་ཕ་གིས་ཁྱེད་རའི་དོན་དག་ལ་དམྱལ་བ་ལ་འགྲོ་གི་ཡིན་ཕྱིན་དེ་འདྲ་སྨོན་ལམ་རྒྱག་གི་འདུག་ག་ཁྱེད་རས་དེའི་ལག་པ་ལོག་ཡག་སོ་ཞིག་ལ་ཡ་དེའི་ཁ་འདོན་གི་བསྡད་ཀྱི་འདུག་ག་ད་མགོ་ལོག་རེད་མ་རེད་ཡ། ངོ་བསམ་བློ་གཏོང་དུས་ཡ། དཔེར་ན་ཨ་མས་སྤུ་གུའི་དོན་དག་ལ་རེ་བ་རྒྱབ་ཅིག་བྱས་འདོད་དོ། ད་སྤུ་གུས་འདི་མགོ་མ་ཚོས་པའི་ཕྱིར་ཨ་མའི་མགོ་ལ་ཅིག་གཞུས་ཤེས་ན་ད་དེ་ད་མགོ་ལོག་ཞེ་པོ་ཅིག་རེད་པ་ཡ། དེ་བསམ་ན་སྐྱེ་གི་ཡོད་མ། དེ་ཡག་པོ་བྱུང་རེད་ཟེར་ནས་བསམ་བཏང་གི་ཡོད། ད་དེ་མགོ་མ་ཚོས་པའི་ཕྱིར་མགོ་ལ་འཛུལ་ཤིག་ད་དེ་ད་སྡིག་པ་ཡིན་དེ། ད་ད་ལྟ་བྱང་ཆུབ་སེམས་དཔའ་དེ་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་ཁྱེད་རང་དང་བཅས་པ་ཡོངས་རྫོགས་ལ་གང་གའི་དོན་དག་ལ་སྨོན་ལམ་རྒྱབ། སྐུ་ལས་བསྐྱོན། དགོངས་པ་བཞེས་འདུག་བྱས་ནས་བཞུགས་ཀྱི་ཡོད་རེད། ད་དེ་གཅིག་རེད་དེ་མ་རེད་འདུག་བྱས་ནས་ཁ་བཏང་གི་དེ་ད་མགོ་ལོག་རྒྱག་སོང་། བྱས་ཙང་ཁོང་ཁྲོ་སྐད་ཅིག་གཅིག་ཟ་བ་དེ་འདྲས་ད། ཁ་སྐད་ཅིག་གཅིག་བཏང་པའི་སུ་འདྲ་ཡིན་ན་ཁ་སྐད་ཅིག་གཅིག་བཏང་པ་ནི་བསྐལ་པ་གཅིག་དམྱལ་བ་སྡོད་དགོས་ད། ཁ་སྐད་ཅིག་གཉིས་བཏང་པ་ཡིན་ན་བསྐལ་པ་གཉིས་དམྱལ་བ་སྡོད་དགོས་རེད། ད་བསྐལ་པ་ཟེར་དུས་ཨ། བསྐལ་པ་ཟེར་དེ་ད་ལྟའི་འཛམ་བུ་གླིང་འདི་ཆགས་ནས་ཕྱིར་འཛམ་བུ་གླིང་འདི་འཇིག་པའི་བར་དུ་ལ་ཡ་བར་བསྐལ་གཅིག་ཟེར་གྱི་རེད། དེ་འདྲའི་80་ཐམ་པ་ཆད་པའི་ཚེ་གཅིག་ལ་ཡ་བསྐལ་པ་གཅིག་བསགས། ད་དེ་འདྲའི་གཅིག་དམྱལ་བ་སྡོད་དགོས་རེད། དེ་ལྟར་ང་ཚོ་ཁ་དེ་གཟབ་གཟབ་ཞེ་པོ་ཅིག་མ་བྱེད་ད། ཁ་དེ་ཟུག་རེད་ད། ཁ་དེ་དངོས་གནས་ཟུག་རེད། གཟབ་གཟབ་ཞེ་པོ་ཅིག་མ་བྱེད་ཅིག་ཚེ་འདི་ལ་ཆ་མཚོན་ན་ལས་ཁ་དེ་གཟའ་འཁོར་ལ་ཟེར་དགོས་འདི་བྱེད་ཀྱི་རེད། ཨ་ནི་ཁ་འདོན་མ་ཚུགས་བྱས་མི་ལ་འདྲ་མ་འདྲ་ལབ། དོན་དུ་ཕི་ནས་སུ་རབ་དྲག་བཏང་ག་འགྲོ་དུས་ད་ཨ་ནི་ཕ་གི་ཅོག་ལ་ཚུར་ཡོང་བྱས་ཏག་ཏག་རྒྱག་དགོས་ཞུས་བྱུང་ན་སྡོད་རྒྱུ་རེད་བ། བསྟན་སྡོད་རྒྱུ་རེད་མ་གཏོགས་སྐྱབས་ཀྱིས་ནི་བཤད་ཚར་རེད། མི་ལ་ཁི་གེ་བྱས་ཁྱེད་རས་དེ་ཞབས་ཞུ་རེ་ཟུག་གི་བསྡད་ཀྱི་ཡོད་རེད། མི་མི་མཁྱེན་དུས་ཡོད་མ་རེད། ཁ་དེ་ཟུག་རེད་ད། ཟེར་ན་ད་དེ་འདྲའི་ཁ་བཏང་ཡག་སུ་འདྲ་མ་བྱེད་ཀྱི་བསྡད་ན་ང་ཚོ་ཆོས་ཀྱི་ཐོག་ལ་ང་ཚོས་ཞེ་དྲག་མགོ་ཚོས་ཀྱི་མ་རེད། འདི་ཡག་གི་རེད་ཕ་གི་སྡུག་གི་རེད་ཟེར་ང་ཚོས་ཞེ་དྲག་ལབ་རྒྱུ་ཡོད་མ་རེད། ད་ནི་སོ་སོ་དཔེ་ཆ་ཞེ་པོ་ཅིག་བལྟས་དངོས་གནས་ཉམས་ལེན་ལ་བསྐྱལ་གྲུབ་འབྲས་ཐོན་པར་བྱས་ཤོག་ནི་ཨ་ནི་སོ་སོས་བལྟས་འདི་ཧ་གོ་གི་རེད་བ། ཨོ་འདི་དེ་འདྲས་རེད་ཕི་འདྲས་གཅིག་ལབ་ནའི་འདྲ་ཆགས་པ་མི་ཉིན་ནས་ལས་ཅིག་ཉིན་རེ་བཤད་རེད་བ། ག་རེ་ཟེར་ཁོ་དཔེ་ཆ་ལྟ་མྱོང་ཡོད་རེད། ད་སོ་སོ་དཔེ་ཆ་འདི་ལྟ་མྱོང་མ་ག་གལ་ཆེ་མྱོང་ད་འདོད་ཅེ་ཅེ་ཅེ་རེད་མ་དུས་སུ་ལབ་ཀྱི་བསྡད་ཡོད་ན་གོ་ལོག་འདི་སྐྱེ་ས་རེད་དོ། ཟེར་ད་ང་ཚོ་འདི་གཟབ་གཟབ་གནང་རྒྱུ་ཡིན་ད། གོ་ལོག་ཞེ་པོ་ཅིག་དངོས་གནས་གོ་ལོག་ཤུགས་ཆེན་པོ་སྐྱེ་གི་ད། ད་ང་ཚོ་ད་ལྟ་མི་ནག་གི་དཀྱིལ་ལ་དོ་དགོང་རྒྱལ་སྲས་བདག་ཉིད་ཆེན་པོ་དེ་ང་ཚོ་བལྟས་དུས་ད་ཧ་གོ་རེད་མི། སེམས་པ་བཟང་པོ་ཞེ་པོ་ཅིག་ཡོད་ཀྱི་རིགས་དེ་བྱང་ཆུབ་སེམས་དཔའ་རེད། དེ་མདོག་ཡག་ལོས་དགོས་མ་རེད། ཨ་མདོ་དགོས་མ་རེད། ཁམས་པ་དགོས་མ་རེད། དབུས་པ་དགོས་མ་རེད། གཙང་པ་དགོས། འདྲ་མ་འདྲའི་དཀྱིལ་ལ་ཡོད་རེད། མི་ཡག་གི་གང་ག་ང་ཚོ་བོད་རིགས་ཡིན་ཟེར་ལབ་ཐུབ་ཀྱི་མ་རེད་བ། མི་རིགས་འདྲ་མ་འདྲའི་དཀྱིལ་ལ་ཡོད་ཤག་ཐ་ན་གཞན་པ་ཕར་བྱས་ན་དུད་འགྲོའི་དཀྱིལ་ལ་ཡོད་ཟེར་གྱི་ཡོད་རེད་ད། བྱང་ཆུབ་སེམས་དཔའི་རྟེན་ཅན་གྱི་རི་དྭགས་རུ་རུ་ས་འདྲ་ཡོང་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲས་རེད། བྱས་ཙང་ང་ཚོ་གཟབ་གཟབ་མ་བྱེད་ཞེས། དཔེར་ན་ད་ལྟ་རི་དྭགས་ཁག་ཅིག་ཡོད་རེད་བ། ད་རི་དྭགས་རུ་སུ་དེ་ད་ལྟ་ང་ཚོ་གཙོད་ལ་རེད་ཟེར་གྱི་ཡོད་དེ། གཙོད་ཡིན་ན་མིན་ན་ད་ཁ་གཙོད་ཀྱི་དཀྱིལ་ལ་ཡང་སོ་པ་གཅིག་ཡོད་རེད། སོ་པ་དེ་ག་རེ་བྱེད་ཀྱི་ཡོད་ཟེར་ལབ་དུས་ད་ཁོས་ཕི་ནས་སུ་རི་དྭགས་རྒྱག་མཁན་རྔོན་པ་དང་དེ་འདྲ་ཡོང་གི་འདུག་མི་འདུག་ལྟ་མཁན། གཙོད་གཞན་པ་གང་ག་རྩྭ་ཟ་བཅུག་ཁོ་རང་གཅིག་ཤེད་མོ་གང་མེད་པ་དང་གྲོད་ཁོག་མ་རྒྱགས་ནས་ཁོས་དཔེ་བློས་བཏང་བྱས་མིག་བཙུམ་བྱས། འོ་དེ་ཚོའི་གྲས་ཀྱི་བྱང་ཆུབ་སེམས་དཔའ་ཡིན་ཟེར་གྱི་ཡོད་རེད། ཁོས་མི་ད་དངོས་གནས་བློས་བཏང་གི་འདུག་ག་ཕ་གིར་ཤི་མ་དགོས་ཚོད་ཅིག་ད་རྔོན་པ་ཡོང་བྱས་གསོད་མ་དགོས་ཚོད་བྱུང་ན་ང་རྩྭ་ཟ་ཡག་མ་རག་ནས་མ་རག་བསམ་བྱས། ཡི་གེ་ལར་ཞིག་མཐོ་སར་ཅིག་སྒང་ལ་ཡར་ཐོན་བྱས་ཕར་བལྟས་ཚུར་བལྟས་བྱས་འདུག་བསྡད་ཀྱི་ཡོད་རེད་ད། མི་ནས་རྔོན་པ་ཐོན་གྱི་འདུག་ན་ཁོས་སྐད་བརྒྱབ་བྱས་ཉིན་དང་པོ་བྲོས་ཕྱིན། དེའི་གཞུག་གུ་རི་དྭགས་གཞན་པ་དེ་གས་བྲོས་འགྲོ་གི་ཡོད་རེད། འོ་ད་དེ་འདྲའི་ཡག་པོ་དེ་འདྲ་ཡོད་རེད། ང་ཚོ་མི་ལ་སོགས་པ་དེ་འདྲའི་ཁ་ཅིག་རི་དང་དེ་འདྲའི་སྒང་ནས་མར་ཟག་བྱས་བ་རི་ཤི་སོགས་འདྲ་ཡིན་ན་ཁོས་ཕི་ནས་ཚུར་རྒྱུག་བྱས་ར་ཀོ་གི་འདུག་བཀར་བྱས་ཡར་བཀར་བསྡད་ཀྱི་ཡོད་རེད། ད་ཁོ་བསམ་བློ་ཡག་པོ་ཞེ་པོ་བྱས། སྲོག་ཆགས་གཞན་པ་སུ་གཅིག་ལ་ཁོ་ཡག་པོ་བྱུང་རེད་བསམ་སོང་། རི་དྭགས་རྒྱག་མཁན་ཁ་ཅིག་དང་མར་བ་རི་ཤོར་འདྲ་བའི་ཁུ་ཐུག་ལ་ཁོ་ར་ཀོ་གི་ཡར་བཀར་བྱས་སྡོད་ཀྱི་ཡོད་རེད། ད་ཕ་གིའི་ཚུལ་ད་ག་རེ་མི་ཅིག་དུད་འགྲོ་རེད་དེ་བསམ་བཏང་དགོས་རེད། ང་ཚོ་ཕར་འདྲི་ཐུབ་ཀྱི་ཡོད་རེད་པ། ད་གོ་ལོག་དེ་ཞིབ་ཞིབ་རེད་པ་ཡ། སུས་སྟེར་ག་ཡོང་དགོས་རེད། དེའི་ཕར་ཅིག་གོ་ལོག་དངོས་གནས་རེད་དོ། ཇི་ལྟར་ང་ཚོ་ད་ས་སོ་བྱང་ཆུབ་སེམས་དཔའ་གང་ན་ཡོད་རྩ་བ་ཉིད་ནས་ང་ཚོས་ཤེས་ཀྱི་མ་རེད། ཨེ་མ་བླ་མ་ཚོ་ཡང་ད་རྒྱ་གར་ལ་ཡིན་རེད། ད་ནཱ་ལེནྡྲའི་ཁ་ཐུག་གི་བླ་མ་དཔེ་མི་སྲིད་ཀྱི་རྩ་ཆེན་པོ་བྱུང་། བླ་མ་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་བྱས། སྐུ་ཡོན་ཆེན་པོ་ཞེ་པོ་ཅིག་བྱས། ཉི་མ་གཅིག་བླ་མ་ཁོ་རང་གསུང་ཆོས་གནང་གི་ཡོད་ས་རེད་འདུག་ག་ན་བཟའ་ཡི་རྩིག་པུར་བྱས་ཁྲི་ཡི་ཐོག་པ་རྒྱབ་དེ་འདྲ་བྱས་གསུང་ཆོས་གནང་གི་ཡོད་ས་རེད། བླ་མ་ཁོ་རང་གི་ཡོངས་འཛིན་དེ་དགེ་རྒན་དེ་གསུང་ཆོས་གནང་ཡིན་པའི་ཁ་ཐུག་ལ་ད་མི་ནས་ཡར་ཕེབས་ཡོང་གི་ཡོད། མི་གང་ག་ད་ལྟ་ནས་བཤད་འདུག་བསྡད་ཤོར་བ་མ་བཞུགས་བསྡད་ཡོད་རེད་པ། ད་མི་ཡར་ཕེབས་དུས་འདུག་ཅིག་ལྟ་དུས་ད་ཨོ་མི་ངའི་རྒན་ལགས་རེད་ཤག་ཟེར་བསམ་བློ་འཁོར་འདུག་ག་ད་ཡིན་ནའི་རྒན་ལགས་དང་ན་བཟའ་ཡི་སྐྱོ་པོར་བྱས། མ་མདོག་ཚོ་སྐྱོ་པོར་བྱས། སྐུ་གཟུགས་ལ་ཆུང་ཆུང་བྱས། ད་འདི་འདྲས་ཀྱི་དཀྱིལ་ལ་ཡང་མི་གིས་ངའི་དགེ་རྒན་ཟེར་གྱི་བསྡད་ན་དེ་རིང་འདི་གའི་དཀྱིལ་ལ་ང་ཞབས་འདྲེན་ཞུ་ས་རེད་བསམ་དེ་བྱས་བྱས། མིག་གིས་མཐོང་མ་བྱུང་མདོག་མདོག་རེ་བྱས། ཕར་བལྟས་བྱས་ཅིག་བཤད་ཀྱི་བསྡད་རེད། ད་མི་གིས་བྱང་ཆུབ་སེམས་དཔའ་ཆགས་བསྡད་རེད། དེ་ལམ་དེ་འདྲས་བསམ་བློ་བཏང་ལོང་མ་ནས་ལམ་སང་བླ་མ་དེ་མིག་མར་ཟག་འོ་དེར་མིག་རིལ། འོ་ད་བླ་མ་རྩ་ཆེན་པོ་དེ་འདྲ་ཡིན་ནའི་ལས་དེ་འདྲས་ཆགས་དགོས་ཀྱི་ཡོད་རེད། ད་ཁོ་རང་དངོས་གནས་དཔེ་མི་སྲིད་མཁས་པ་ཆེན་པོ་དེ་རེད། དེ་ང་ཚོ་ལོ་རྒྱུས་ནང་ལ་ཡ་ནཱ་ལེནྡྲའི་པཎྜི་ཏའི་ལོ་རྒྱུས་ནང་དེ་བྲིས་ཤོག་ད། ཞུ་བོ་ད་ཁོ་རང་དགུང་ལོ་བགྲེས་པོ་ཆགས་སོང་། དཀའ་ལས་ཞེ་པོ་ཤོར། སྐབས་དེ་དུས་ཡིན་ན་ལྟོ་ཆས་ཟ་ཡ་དེ་ག་གང་ག་ལྷུང་བཟེད་ཁྱེར་ཁ་ཟས་ཁྱེར་བྱས་སོ་ནོ་སློང་ག་འགྲོ་འོང་རེད་པ། སྤྱན་ཐང་ཐང་ཡོད་མ་རེད་པ། ད་ཙམ་ཙམ་དུ་གདུང་གོས་རྒྱབ། འོ་དེ་འདྲ་གི་ཅིག་ཕའི་བྱང་ཆུབ་སེམས་དཔའ་ལ་ཡ་མིག་ལོག་སོ་ཞིག་ཕལ་ཆེར་བལྟས་འདྲ། ད་བྱས་ཙང་ང་ཚོ་ཁ་ལ་བདག་པོ་རྒྱོབ་མ་གཏོགས་ཅིག་གི་ཁ་འདི་ཟུར་ད་ང་ཚོའི་ཁ་ལས་ཧམ་པ་ཆགས་ཅིག་འཛམ་བུ་གླིང་ལ་རྒྱུན་ཡོད་མ་རེད། རྒྱལ་ཁབ་ཀྱི་ས་ཆ་ལས་ཚད་ཡོད་རེད། འདི་ཕན་ཆད་ང་ཚོ་ས་ཆ་རེད། འདི་ཕན་ཆད་ཕྱི་རྒྱལ་གྱི་ས་ཆ་རེད་ཟེར་འདི་འདྲ་ཡོད་རེད། དེ་ང་ཚོའི་ཁ་ལ་ཚད་ཡོད་མ་རེད། གཅིག་བཤད་ཀྱི་རེད། ཨོང་ཀོ་མགོ་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་མན་ཆད་མི་གིས་སྤང་དགོས་ཀྱི་འདུག་གཅིག་བཤད་ཀྱི་རེད། གཅིག་བཤད་ཀྱི་གཅིག་བཤད་ཀྱི་གཅིག་བཤད། ཨ་ནི་ད་དུང་ཁ་ཤས་མི་གཅིག་ཡིན་པ་འདྲ་ཟེར་འདི་ཅི་ཡོད་མ་རེད། དེ་འདྲ་རྒྱུན་གནང་རྒྱུ་ཡོད་མ་རེད། དེ་ཚོ་ང་ཚོ་ནོར་འདུག་ཡོད་རེད། དངོས་གནས་ད། སོ་སོ་ད་ལྟ་ཤི་དེ་ཤི་བཞིན་པའི་སོ་སོའི་བཟའ་ཟླ་ཞིག་ཡོད་རེད་པ། དེའི་བྱང་ཆུབ་སེམས་དཔའ་ཡིན་དེ་མིན་ང་ཚོ་རྒྱུན་དུ་ལབ་ཐུབ་ཀྱི་མ་རེད་ད། ཕ་གི་སེམས་པ་བཟང་ལོས་ད་ཅིག་ལས་ཀ་བྱེད་སྟངས་དང་དོ་བ་བལྟས་དུས་ད་ང་ཚོ་རྒྱུན་དུ་ལབ་ཐུབ་མ། དེ་ལས་བརྙས་བཅོས་བཤད་མཐུན་ཆུང་དེ་མིང་འདོགས་ཡོད་ད། གཟབ་གཟབ་གནང་རྒྱུ་ཡིན་འདུག་ཁ་ལ་བདག་པོ་དེ་བརྒྱབ་ན་མ་གཏོགས། ད་ང་ཚོ་ད་ལྟ་ཤོད་སྲོལ་རེ་བྱས་ན། གྲྭ་པ་བཞི་ཁྲི་གཅིག་གི་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་རེ་རེ་ཡོད་ཟེར་གྱི་ཡོད་རེད། གྲྭ་པ་བཞི་ལོངས་ཚར་སོང་ན་དེའི་དཀྱིལ་ལ་བྱང་ཆུབ་སེམས་དཔའ་རེ་རེ་ཡོད་གསུངས་པ་རེད་ད། ཡང་སྐུ་ཞབས་དེ་གས་གཅིག་བྱས་ཤག་སྐུ་ཞབས་དེ་གས་གཉིས་བྱས་ཤག་དེ་འདྲ་ལབ་ཀྱི་ལྟོས་ད། ད་རང་ཞོགས་པའི་དགེ་འདུན་ལ་སྐྱབས་སུ་མཆི་ཟེར་ལབ་རེད་པ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། མིག་མ་ཟུམ་ཟུམ་ཆེན་སྐྱོར་རེད། ཡང་དོན་དུ་སྐུ་ཞབས་མཐོང་དུས་དེ་འདྲ་ལབ་ཀྱི་བསྡད་ན་ནི་ཁོ་ཆོས་སུ་གལ་མི་འདུག་ཨ། ཁོ་སྐྱབས་འགྲོ་དགེ་འདུན་ལ་སྐྱབས་སུ་མཆི་ཟེར་དེ་དངོས་གནས་རེད་མི་འདུག་དགེ་འདུན་མཐོང་བ་ད་ག་ཁ་བཏང་གི་འདུག་ད་གང་ལྟར་ཕ་གི་དེ་ཡག་པོ་ཡོད་ཀྱང་རེད་མེད་ཀྱང་རེད། ང་ཚོའི་ངོས་ནས་དད་པ་ཞིག་ད་ང་ཚོ་བྱུང་ཡོད་མ་རེད། ད་ཕ་གི་དེ་ཡག་པོ་མེད་ཀྱང་ང་ཚོས་གཅིག་ལབ་ཀྱི་འདུག་ད་ཕ་གི་མི་སངས་རྒྱས་ན་བཟའ་མཆོད་མཁན་རེད། སྡོམ་པ་ལེན་ཆོག་གི་མི་རེད། ང་ཚོ་ནི་སྡོམ་པ་ག་གེ་ཡོད་མ་རེད། ཁྱིམ་པ་མི་ནག་པ་རེད་ཅིག་ལབ་ཀྱི་བསྡད་ན་དེ་ཡག་པོ་ཞེ་པོ་ཡོད་མ་རེད། སེམས་ཅན་གྱིས་སངས་རྒྱས་ལ་བཀའ་ལབ་པའི་བཟོ་ཞིག་བྱ་ཁྲ་བྱ་ཁྲ་ཅིག་ཡོད་རེད་པ། དེ་སོང་ད་ང་ཚོ་གཟབ་གཟབ་ཞེ་པོ་ཞིག་བྱས་ན་མ་གཏོགས་ད་ལྟ་རྒྱུན་བསྡད་ཀྱི་མ་རེད། ཁ་ཆེ་ཕ་ལུའི་ནང་ལ་ཡོད་པ་དེ་གཅིག་པ་རེད་ད། ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན་རིལ་རིལ་དབུ་ལ་འོ་བརྒྱལ་བཟོས་ཡོང་ང་ཟེར་རེད། ལྕེ་ལ་བདག་པོ་མ་བརྒྱབ་ད་གོས་ཁ་འདི་བརླག་སོང་ཟེར་རེད། འོ་དེ་རེད། ལྕེ་ལ་བདག་པོ་རྒྱག་དགོས་ད། ང་ཚོ་དེ་དཔེ་ཆ་ནང་ལ་ད་ག་བཤད་རེད། ཁ་ལ་བདག་པོ་རྒྱོབ་ཤོག་ཟེར། ད་མི་ཡང་སྐད་ཆ་ཤོད་རིག་པ་དེ་འདྲ་ཆོས་ལྐོག་སྐད་ཆ་གསུང་འདྲ་ད་འཚོ་བའི་ལྐོག་སྐད་ཆ་གསུང་དེ་ང་ཚོ་མ་ཤོད་ཤེས་ཀྱི་ཡོད་མ་རེད་ད། དོན་དག་རྒྱུ་མེད་མེད་པ་ཅིག་བཤད་སྡོད་ཡ་ཅིག་རེད་པ། ད་ཁོ་རྒྱུ་མཚན་ཞིག་ཡོད་ན་ད་ཅིག་ཡིན་འགྲོ་རེད་པ་ད། སྤྱིར་བཏང་ད་ཁོ་རྒྱུ་མཚན་ཡོད་ན་མེད་ན་ཁོ་ངག་འཁྱལ་རེད། ད་ཆོག་ས་ཡོད་མ་རེད། ད་རེ་རྒྱུ་མཚན་རེ་ཞིག་ཡོད་པ་ཡིན་ན་ད་ཅིག་ཡིན་འགྲོ་དེ། ད་རྒྱུ་མཚན་ཡོད་ན་མེད་ན་ཅིག་བཤད་ཀྱི་སྡོད་ཡ་ཅིག་རེད་པ་ད། ཨ་ནི་སོ་སོས་ཐག་བཅད་བྱས་ཅིག་རེད་མ། དཔེར་ན་ཕ་གིའི་ཤོད་ཡག་དེ་བཅུ་ཙམ་ཞིག་མ་གཏོགས་མེད་ནས་ལས་ད་ཕམ་པ་བཤད། དེ་འདྲའི་གི་རྣམ་པའི་བཟོ་གི་སྡོད་ཡག་དེ་ཡག་པོ་རྒྱུན་ནས་ཡོད་མ་རེད། དེ་སོང་ད་ང་ཚོ་འདི་ཁ་ལ་བལྟས་ཡིན་ཚེ་བདག་པོ་རྒྱག་དགོས་ཀྱི་ཡོད་རེད་ད། ད་སོ་སོ་ཞིག་དགོས་ཀྱི་ཡོད་རེད། ཨམ་ཅོག་དེ་མཐུག་ཙམ་བྱས། མཆུ་ཏོ་དེ་མཐུག་ཙམ་བྱས་བྱས་སྡོད་ད་ཡག་གི་རེད། ཨམ་ཅོག་ཀྲུབ་ཀྲུབ་བྱས། མཆུ་ཏོ་ཀྲུབ་ཀྲུབ་བྱས། ལྷེབ་ལྷེབ་ལྷེབ་ལ་གཡུག་སྡོད་མཁན་ཅིག་ད་ཡག་པོ་རྒྱུན་ནས་ཡོད་མ་རེད། སྔོན་མ་འབྲས་སྤུངས་ལ་ཡང་གོང་མ་བཀའ་འགྱུར་རིན་པོ་ཆེ་ཡིན་པ་ཡིན་ད། ད་རྒྱ་མི་ཁང་གསར་རྡོ་རྗེ་ཡིན་ན་ཅིག་རེད། ཁོང་གིས་གསུང་ཆོས་གནང་བསྡད་པའི་ཁ་ཐུག་ལ་ཡང་འབྲས་སྤུངས་དགེ་བཤེས་ཅིག་ཡོད་རེད། ནམ་རྒྱུན་གང་གས་ཅིག་འབྲས་སྤུངས་ཀྱི་ཆོས་ར་འགྲིམ་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡང་ཁོ་འོན་པ་རེད་ཟེར་གྱི་ཡོད་རེད། ད་ཁོ་འོན་པ་རེད། ཁོ་སྐད་ཆེན་པོ་རྒྱབ་ན་མ་གཏོགས་གོ་གི་མ་རེད་འདྲ་གསུང་གི་ཡོད་རེད། ཉི་མ་གཅིག་བླ་མས་ཡང་ཁོ་རང་མི་གའི་དགེ་བཤེས་ལགས་ནི་མི་གཤམ་གཤམ་དེ་མར་བཞུགས་སྡོད་ཀྱི་འདྲ་འདུག་ག་བླ་མས་ཡང་སྐད་རྒྱབ་འདུག་ག་ཁྱོད་རང་ཡང་མདུན་སྡོད་ཤོག་འདི་མདུན་སྡོད་སྡོད། ཁྱོད་གོ་གི་མ་རེད། མི་ནས་གོ་གི་ཡིན་ཞུས་རེད། ང་གོ་གི་ཡིན། ག་རེ་ཁྱོད་ཨམ་ཅོག་ཐང་ཐང་ཡོད་པས། ཨམ་ཅོག་ཐང་ཐང་ཡོད། ནམ་རྒྱུན་ཡིན་ན་ཆོས་གྲྭ་ནང་ལ་ཡང་ཁྱོད་འོན་པ་ཡིན་མདོག་མདོག་བྱས་བསྡད་ཀྱི་འདུག་ཟེར་དུས། འོན་པ་ཡིན་མདོག་མདོག་བྱས་སྡོད་དང་སེམས་ཏོག་ཙམ་སྐྱིད་པ་ཟེར་གྱི་ཟེར། དེ་རེད། དེ་དངོས་གནས་རེད་ད། གནས་ཚུལ་ཁ་ཤས་གོ་ཟེར་ནས་གོ་མ་བྱུང་མདོག་མདོག་བྱས་སྡོད་ད་སྐྱིད་ཀྱི་རེད། ད་གོ་ག་བྱ་བྱེད། དེ་བསམ་བློ་གཏོང་ག་བྱ་བྱེད། ཡང་དེ་ལན་རྒྱག་ཡག་རྩིས་རྒྱག་ག་བྱ་བྱེད། ཆོས་རྒྱུན་ནས་ཡོད་མ་རེད། བྱས་ཙང་ཨ་མཆོག་དེ་ཏྲུབ་ཏྲུབ་མ་བྱེད་བྱས་ཁོ་ལྗིད་ཏིག་ཏིག་བྱས་བསྡད་བཞག་ན། འདི་རེད་ཟེར་སྡོད་ད་ཁོ་ད་དཔེ་བཤད་ན་ཕྱི་ལོགས་ནས་སྐད་ཆ་དེ་འདྲ་གོ་དུས་ནས་ལ་ཁོ་ཁྱིམ་ཚང་ནང་ལ་ཕན་ཐོགས་ཀྱི་འདུག་ན་ཕར་བཤད། ད་ཕན་མ་ཐོགས་བྱས་འདི་མི་ནས་ཡང་ཁྱེར་ཡོང་འདི་ན་འདྲ་བཤད་བྱས་དེ་དེ་རིང་ཐུག་པ་དེ་ཞིམ་པོ་12་དེ་འདྲ་རེད་འདུག་ན། དེ་མ་ཤོད་ད་ཡག་གི་རེད། དེ་བཤད་ཀྱི་དེ་ནི་ཆོག་ཟེར་མཁན་ཡོད་མ་རེད་པ། གཙོ་བོ་ཁྱིམ་ཚང་དང་གང་ག་འཆམ་མཐུན་བྱུང་ན་ཡག་གི་རེད་མ་གཏོགས་གཅིག་གིས་དེ་ཤོག་ཞུ་གི་ཡོད་མ་རེད། ང་ཚོ་རྒན་རིན་པོ་ཆེ་གིས་གསུང་གི་ཡོད་ད། ང་ཚོ་ཡང་ག་ནི་ལ་ཡང་དཔེ་ཆ་གཅིག་ལ་མ་ཤེས་གོང་ལ་རྒན་རིན་པོ་ཆེ་སྐུ་མདུན་ལ་བཅར་བྱས་རྒན་རིན་པོ་ཆེ་འདིར་གསུང་གི་འདུག་ག། ཁྱེད་རང་ཚོགས་པའི་དཀྱིལ་ལ་འགྲོ་མཁན་རེད། མི་མང་པོ་ཞིག་གི་དཀྱིལ་ལ་ཡ། ལྷག་པར་དུ་མི་མང་པོ་ཞིག་གི་ཡི་གེ་འགོ་ཁྲིད་བྱས་དཔེ་ཆ་བསླབ་པར་འགྲོ་མཁན་རེད། ཨང་དང་པོ་དང་ཤོས་དེ་ཁྱེད་རའི་ཕྱོགས་གཏོགས་བདག་པོ་རྒྱག་དགོས་རེད་ད། ཁྱེད་རའི་ཁ་ལ་བདག་པོ་རྒྱག་དགོས་རེད་ད། ག་རེ་ཟེར་ན་མི་མང་པོ་ཅིག་གིས་ཁྱེད་རའི་ཁ་ལ་བལྟ་གི་རེད་ད། རྒན་ལགས་དེ་འདྲས་གསུང་གི། རྒན་ལགས་དེ་འདྲས་གསུང་གི་ཟེར་གི་རེད་ད། ཨ་ནི་མི་གཅིག་གཉིས་སུ་ད་སོ་སོ་རི་ཁྲོད་ལུང་པ་བྱས་གྲོགས་པོ་ནང་ལ་ཕར་བསྡད་ཤེས་མཁན་ཡིན་ན། སོ་སོ་གཅིག་པོ་རེད་ད། ཡ་ལོ་རོ་སྐྱ་ཟེར་ནས་སུ་གང་ཟེར་མཁན་ཡོད་མ་རེད་པ། ངུ་སྐད་ཟེར་མཁན་ཡོད་མ་རེད། ད་ང་ཚོ་མིའི་དཀྱིལ་བསྡད་ཤོར་བ། ཚོགས་པའི་དཀྱིལ་བསྡད་ཤོར་བ། དེ་སང་སྐད་ཆ་ཡག་པོ་ཞེ་པོ་ཅིག་ཤོད་ཐུབ་པ་ཡིན་ན་ཚོགས་པ་བྱས་སྒྲིག་འཛུགས་བྱས་སྤྱི་ཚོགས་སྤྱི་ལ་ཕར་ཕན་འགྲོ་གི་རེད། ད་སྐད་ཆ་སྡུག་ཅག་བཤད་ཀྱི་བསྡད་ན་ཚོགས་པ་གཅིག་ལ་གནོད། སྒྲིག་འཛུགས་གཅིག་ལ་གནོད། སྤྱི་ཚོགས་སྤྱི་ལ་ཕར་གནོད་འགྲོ་གི་རེད། བྱས་ཙང་མི་ངན་ཅིག་ཡོང་སྲོལ་ངན་ཞིག་བཏོད། བློ་ངན་ཅིག་ཡོང་ཆུང་ཀུ་དུ་དཀྲུག་ས་དེ་བ་འདུག་ས་རེད། སྐད་ཆ་ཚིག་གཅིག་གིས་སྤྱི་ཚོགས་སྤྱི་ཡོངས་ལ་གནོད་འགྲོ་དེ་འདྲ་ཆགས་འགྲོ་གི་ཡོད་རེད། ཡག་པོ་རྒྱུན་ཡོད་མ་རེད། དང་པོ་ཕར་དེ་ཚོད་དུས་མི་གཅིག་གིས་བཤད་ཤེས་ཀྱི་ཡོད་རེད། ད་ཆོག་ས་མཁན་ཡོད་མ་རེད་པ། ཟེར་ད་དེ་ལས་ཞིབ་གསུང་གི་འདུག་ག། ནན་པོ་བྱས་ནས་ད་ཁ་ལ་བདག་པོ་རྒྱབ་ཤོག་བྱས་ནས་དེ་ནན་པོ་བྱས་ནས་གསུང་བསྡད་ཀྱི་ཡོད་ད། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ་བྱེད། ད་དངོས་གནས་དཔེ་བྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་འདྲས་ཅིག་ལ་ང་ཚོས་ཁོང་ཁྲོ་ཟ། དེ་འདྲས་ཅིག་ལ་ཁ་བཏང་། དེ་འདྲས་ཅིག་ལ་ངན་སྨྲས་བྱས། དེ་འདྲས་བྱེད་ཀྱི་བསྡད་ན་ད་སྡིག་པ་ཚབས་ཆེན་པོ་ཞེ་པོ་ཅིག་བསགས་ཚར་རེད། དཔེ་ཚབས་ཆེན་པོ་ཞིག་བསགས་ཚར་རེད། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་སོང་ན། ངན་སེམས་སྐྱེས་པས་དྲངས་ཤིང་བསྐལ་པར་ནི་དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས་གསུངས་པ་རེད། ད་ངན་སེམས་སྐད་ཅིག་གཅིག་སྐྱེས་སོང་ན་དམྱལ་བ་སྐད་ཅིག་གཅིག། ད་ང་ཚོ་མཚམས་མཚམས་ཁོང་ཁྲོ་ཟེར་ཡ་དེ་སྤྱིར་བཏང་དུ་རྒྱུན་རིང་པོ་ཞེ་པོ་ཏོག་ཙམ་བསྡད་ཀྱི་མི་འདུག་བ། ཁོང་ཁྲོ་གཅིག་ཟ་དུས་འདུག་པས་ཟླ་བ་སྐོར་ཁོང་ཁྲོ་ཟ་དུས་ཡག་སོང་དེ་འདྲའི་ཏོག་ཙམ་ཡོང་གི་མི་འདུག། ད་ཡིན་ནའི་ཉིན་གཅིག་ཙམ་བསྡད་ཀྱི་འདུག་བ། ད་ཉིན་གཅིག་ཙམ་བསྡད་པ་ཡིན་ན་སྐད་ཅིག་མང་པོ་ཟ་སོང་ང་། སྐད་ཅིག་མང་པོ་ཟ་ཟ་སོང་ན་བསྐལ་པ་མང་པོ་དམྱལ་བ་ལ་སྡོད་ཁྱད་ས་མ་རེད་པས། ད་ལྟ་སྐད་ཅིག་གཅིག་ཟ་བ་ཡིན་ན་དེའི་འབྲས་བུ་ལ་ཡ་བསྐལ་པ་གཅིག་སྡོད་དགོས་ཤིག་རེད། ད་ང་ཚོ་དེའི་ཁ་ཐུག་ཏུའང་ང་ཡིད་ཆེས་ཀྱི་མི་འདུག། ག་རེ་ཟེར་ན་ཁོང་ཁྲོ་སྐད་ཅིག་གཅིག་ཟ་བ་ཡིན་ན་དེ་དུས་ཚོད་ཁྱུག་ཙམ་ཞིག་རེད། གློག་དམར་ཤར་བའི་དུས་ཚོད་ཙམ་ཞིག་རེད། དེའི་འབྲས་བུ་དེ་བསྐལ་པ་གཅིག་ཙམ་པའི་འཛམ་བུ་གླིང་འདི་ཆགས་བྱས་འཇིག་བྱས་དེ་འདྲས་ཀྱི་དུས་ཚོད་བར་དུ་འདུག་ས། ང་ཡིད་རྩ་བ་ཉིད་ནས་ཆེས་ཀྱི་མི་འདུག། རྒྱུ་ཆུང་ཆུང་དེ་འདྲས་ཅིག་ལ་འབྲས་བུ་ཆེན་པོ་འདི་ག་ཙམ་ཞིག་སྨིན་གྱི་ཡོད་ང་ཡིད་ཆེས་ཀྱི་མི་འདུག་ཟེར་གྱི་འདུག་ན། དེ་ཁྱོད་ལྐུགས་པའི་སྐད་ཆ་བཟོ་ཞིག་རེད་བ། སྒམ་ཙི་གཅིག་མར་བཏབ་ནས་གཞུག་གུ་ཁམ་སྡོང་གཅིག་སྐྱེས་ཡོང་དུས་དོ་ཁམ་བུ་བརྒྱ་ཕྲག་སྟོང་ཕྲག་སྐྱེ་གི་འདུག་བ། དེ་ལས་ད་ཡིད་ཆེས་ཀྱི་འདུག་བས། དེ་དང་པོ་བཏབ་ཡག་སྒམ་ཙི་དེ་གཅིག་ལས་ཡོད་མ་རེད་ད། གཞུག་གུ་དཔེ་ཁམ་སྡོང་སྡོང་པོ་དཔེ་ཆེན་པོ་ཞེ་པོ་ཅིག་དཔེ་གནམ་ལ་ཐུག་མི་ངན་སེམས་སྡོང་པོ་ཆེན་པོ་ཆགས། ང་ཚོ་ད་ལྟ་ཀོང་པོ་དེ་འདྲ་ཁ་ཅིག་ནང་ལ་ཁམ་སྡོང་མང་པོ་ཡོད་རེད་བ། གཞུག་གུ་ཁམ་བུ་གཅིག་བཏགས་ཡོང་དུས་རྩ་རེ་དོ་གསུམ་དེ་འདྲ་བཏགས་བསྡད་ཀྱི་འདུག་བ། དེ་བཏགས་ཡག་དེ་དང་པོ་མར་སྐྱེས་ཡོང་དུས་དོ་དེ་ནང་ལ་སྒམ་ཙི་རྩ་རེ་དོ་བཏབ་མ་སོང་། སྒམ་ཙི་གཅིག་རང་རེད་བ་ད། ང་ཚོ་གཅིག་གི་མར་འབྲུ་ཤོད་དུས་དོ་འབྲུ་གཅིག་གི་གཞུག་གུ་ཉི་མ་གཅིག་སྐྱེས་བྱས་གཞུག་གུ་ཉི་མ་གཅིག་སྒང་ལ་ཉུང་ཤོས་ལ་འབྲུ་20་ཐམ་པ་འདུག་ག། འབྲུ་གཅིག་གིས་འབྲུ་20་ཐམ་པ་སྐྱེ་ཆོག་གི་འདུག་ག། དེ་སང་གཅིག་ལ་གཉིས་སྐྱེ་ཆོག་གི་མ་རེད། གཅིག་ལ་100་ཐམ་པ་སྐྱེ་ཆོག་གི་མ། ང་ཡིད་ཆེས་མེད། དེ་ད་ག་སེ་ལྐུགས་པའི་སྐད་ཆ་བཟོ་བཤད་བསྡད་ཡོད་རེད་པ་ད། དེ་མིག་གིས་ཕར་བལྟས་དེ་ནས་མཐོང་ཡག་འདུག་ག་ཡ། ཁོ་ནང་གི་རྒྱུ་འབྲས་ལ་ད་ག་ནང་བཞིན་འཕེལ་ཡག་ཡོད་རེད། ཕྱིའི་རྒྱུ་འབྲས་ལ་འཕེལ་ཡག་འདུག་ག། ང་ཚོ་ཁམ་སྡོང་གི་བཟོ་ལྟ་དེ་འདྲ་ནི་ཞེ་པོ་ཅིག་འཕེལ་རྒྱུ་འདུག་ག་ད། ནང་གི་རྒྱུ་འབྲས་ལ་ད་ག་ནང་བཞིན་འཕེལ་རྒྱུ་ཡོད་རེད། དེ་སང་ད་དེ་སྔའི་ང་ཚོས་འདྲ་མ་འདྲ་དཔེ་ཁ་ལ་བདག་པོ་མ་བརྒྱབ་པ་བྱས་བྱས་ཏོག་ཙམ་གཟབ་གཟབ་བྱེད་དགོས་རེད་ད། གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཟ་ཚུལ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། རྣམ་སྨིན་སྣ་ཚོགས་ཞེ་དྲག་བྱེད་རྒྱུ་ཡོད་མ་རེད། དེ་བསམ་བློ་ཡག་པོ་དང་དེ་དཔེ་ཆ་ནང་ལ་གཅིག་བཤད་ཡོང་གི་འདུག་ག། དེ་ནང་བཞིན་བཤད་ནས་མ་བྱེད། སངས་རྒྱས་ཀྱི་ཆོས་ལ་ཡིད་ཆེས་ཡོད་པ་གཅིག་དང་དངོས་གནས་ཀྱི་ནང་པ་སངས་རྒྱས་པ་ཞིག་མིན་ན་ཆོས་དཔེ་ཆ་ནང་ནས་བཤད་ཤོད་དེ་ལ་ཡིད་ཆེས་བྱེད་དགོས་རེད། དེ་ནང་བཞིན་བྱས་ནས་ལག་ལེན་བྱེད་དགོས་རེད། ཁྱེད་རང་ནང་པ་ཡིན་ལ་མིན་ལ་སུ་རེད། ནང་པ་མིན་པས་སུ་རེད། དེ་འདྲ་ཡིན་ན་ནི་ཁོ་གནས་ཚུལ་ཁག་ཁག་རེད། སུ་གཅིག་གིས་ང་ཚོ་དེ་ཆོས་བྱེད་དགོས་རེད། ནང་པ་བྱེད་དགོས་རེད་ཟེར་ནས་བཙན་ཤེད་གཏོང་མཁན་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཙན་ཤེད་བཏང་ཤོག་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཙན་ཤེད་མ་གཏོང་གསུང་གི་ཡོད་རེད། སོ་སོའི་འདོད་པ་གི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། དེ་སོང་ད་ང་ཚོས་ཏོག་ཙམ་རིག་པ་སྒྲིམ་ཡག་དེ་གལ་ཆེན་པོ་འདུག་ག། ཨ་ནི་ཆོས་ཡག་པོ་ད་ག་རུ་མ་ཤེས་ད། སངས་རྒྱས་ཀྱི་བསྟན་པ་སྤུས་དག་པོ་ད་ག་རུ་མ་ཤེས། དེ་ང་ཚོས་མ་བྱེད་དགུ་བྱེད་བྱས་ནས་དྲི་མ་ཅན་ལག་པ་ཐམས་ཅད་སྨན་བཅོས་བཟོ་ག་བྱས་ཤིང་གང་འཚམ་བྱས་ན་ཁྱད་མཚར་ཞེ་པོ་ཆགས་ཀྱི་ད། མགོ་རང་གིས་བྱས་ཀླད་པ་མིའི་ལག་པར་སྤྲད་ནས་འདི་ཆོ་ཡོད་མ་རེད་ད་ཟེར་ནས། དེ་སོ་སོས་བསམ་བློ་གཏིང་དང་དེ་དཔེ་ཆ་ཕྱོགས་བསྡུས་འདུག་ག། དེ་གས་མར་བལྟས། དཔེ་ཆའི་ནང་ལ་ག་འདྲས་བཤད་ཡོང་གི་འདུག། ཆོས་བྱེད་སྟངས་ག་འདྲས་ཞིག་རེད་འདུག། དེ་ལྟ་དགོས་རེད་པ། ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་བཤད་སོང་འོ་འདི་འདྲས་ཀྱི་གཅིག་ཕ་གི་གཅིག་རྫ་ཚུགས་སུ་འཁྲབ་སྡོད་ཡ། མོ་རྒྱབ་སྡོད་ཡ་འདྲ་མ་དོན་དུ་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་བཤད་ན་དེ་ངོ་རྒོལ་བྱེད་ཀྱི་ཡོད་ད། དེ་བཀག་གི་ཡོད་ད། ཆོས་ཀྱི་ཐོག་ནས་དེ་འགྲིག་གི་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད། འདྲ་མ་རེད་བྱེད་ཀྱི་བསྡད་ཀྱི་འདུག་བ། དེ་ནི་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག། འདི་གཞུག་གུ་དཔེ་སངས་རྒྱས་ཀྱི་བསྟན་པ་དཔེ་ལག་པ་ཐམས་ཅད་བྱེད་ཉེན་མེད་པ་ཞིག་ཆགས་ས་རེད། གཅིག་འདུག་ཁྱིམ་ཚང་ནང་དུ་ལམ་འགྲོ་རྒྱུག་མ་རྒྱུག། གཅིག་ན་ཚ་དཀའ་ངལ་ད་ག་ནང་བཞིན་སྤུ་གུ་སློབ་གྲྭ་ཡིག་ཚད་ལོན་མ་ལོན་དེ་འདྲའི་དཀའ་ངལ་ཡོང་གི་འདུག་ན། བླ་མ་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཡག་པོ་བྱེད། ནམ་རྒྱུན་སོ་སོའི་བྱེད་སྟངས་ཐོག་ལ་འགྱུར་བ་ཡག་པོ་བཏང་། ང་ཚོ་ལས་འབྲས་ཁས་ལེན་གྱི་ཡོད་རེད་པ། དེ་སོ་སོས་ལས་འདི་བསགས་པ་ལ་བརྟེན་ནས་འབྲས་བུ་འདི་སྨིན་པ་རེད་པ། དོ་ན་ཚ་འདྲ་བྱུང་སོང་ན་སྨན་ཁང་ཡག་པོ་བསྟེན། དེ་དང་ཕྱོགས་གཅིག་ཏུ་ཉམས་ལེན་ཡག་པོ་བྱེད། སེམས་བསྐྱེད་ཀྱི་བཟོ་འདྲ་བསམ་བློ་བཏང་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་ག། སེམས་ཀྱི་ཐོག་ནས་ཕ་གིར་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་སྒོམ། ལུས་པོའི་ཐོག་ནས་སྨན་ཁང་ཡག་པོ་ཞིག་བསྟེན། ད་སྨན་ཡིན་ཟེར་མེད། ཆོས་ཡིན་ཟེར་མེད། འདྲ་མ་འདྲ་ཁ་ལ་བལྟས་འདྲ་མ་འདྲ་བྱེད། གང་ཟག་ཅིག་ནས་ན་ཚ་སྡུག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 ་འགྲོ་སྡོད་ཡག་བཟོ་འདྲ། ཁྱེད་རང་ན་གི་རེད། ཚ་གི་རེད། ཤི་གི་རེད། ཤི་ནས་དམྱལ་བ་ལ་སྐྱེ་གི་རེད་ད། དེ་འདྲའི་མ་ཤི་དགུ་ཤི་བྱེད་ད། དེ་ཚད་ཡོད་མ་རེད་བཞིན་ད་ང་ཚོ་རིག་པ་སྒྲིམ་རྒྱུ་ཡིན་ད། ད་འདི་ཆོས་ཡག་པོ་ད་ག་རུ་ཞིག་འདུག་ག། ད་འདི་བཞག་བྱས་ཏེ་འགྲོ་ཐུབ་འདུག་ཡ། སྤྱོད་འཇུག་ས་ཅིག་དཔེ་ཆ་སྙན་པོ་ད་ག་རུ་ཞིག་ད་ཆོས་ཡག་པོ་ད་ག་རུ་ཞིག་འདུག་ནས་ལེའུ་10་ཡོད་རེད། ད་འདི་བཞག་བྱས་ཏེ་མ་ཤི་དགུ་ཤི་ད་ཅིག་ཕྱིན་ཡག་མེད་པའི་བཟོ་ཞིག་འདུག་ག། ཁ་སང་ང་ཚོ་ཡིན་པ། གསོན་པོ་བསྡད་ནས་འདི་སྒོམ་རྒྱུ་ཡིན། ཐ་ན་ཤི་སོང་ནས་འདི་སྒོམ་རྒྱུ་ཡིན། ཐ་ན་བར་དོ་འགྲིམ་འགྲོ་བའི་ཁ་ཐུག་ལ་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་ཡིན་ད། ང་ལ་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་མ་གཏོགས་ག་གེ་མེད་གསུངས་པ་རེད། ང་ཚོ་དགེ་བཤེས་པོ་ཏོ་བ་ཆེན་པོས་ག་འདྲས་གསུངས་སོང་། སྤྱན་རས་གཟིགས་སྐུ་མདོག་དཀར་ནས་དཀར། རྗེ་བཙུན་སྒྲོལ་མ་སྐུ་མདོག་སྔོ་ནས་སྔོ། ང་ལ་བྱང་ཆུབ་ཀྱི་སེམས་མིན་པ་གཞན་ཅི་ཡང་སྒོམ་པ་མེད་གསུངས་པ། ད་དངོས་གནས་ཆོས་པ་ངོ་མ་འདི་འདྲ་ཅིག་དགོས་རེད་པ། བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་ཟེར་ཞིག་ད་ཡིད་ཆེས་བློས་འགེལ་100%་ཆ་ཚང་ཅིག་བྱང་ཆུབ་ཀྱི་སེམས་ག་འདྲ་བ་སྐྱེ་ཐུབ། ད་ད་ལྟ་དཔེ་ཆ་ནང་འདི་འདྲ་བཤད་ཡོང་གི་འདུག་གོ། ད་ང་ཚོ་ཡིད་ཆེས་མི་འདུག་གོ། ཆོས་ལ་ཡིད་ཆེས། ད་ད་ལྟ་ཅིག་ན་ཚ་ཟེར་གལ་མེད་པ་ཞིག་ཨོ་ཙི་བསྡད་ཤེས་པ་ཁུ་ཐུག་དེ་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་ཀྱི་སེམས་ཞིག་ལབ་བྱས་བསྡད། ན་ཚ་ར་ཏོག་ཙམ་བྱུང་སོང་ན་བྱང་ཆུབ་ཀྱི་སེམས་དེ་ཕར་བལྟས་ཤག་ཁ་བཏགས་རེ་ཅིག་གོ་ཐག་ཅིག་ཅིག་བག་ལེབ་རིམ་པར་བ་ཡང་། ད་ཡག་པོ་བྱས་བལྟས་དུས་ད་ཁྱེད་རང་དངོས་གནས་ནང་པ་སངས་རྒྱས་པ་རེད་མི་འདུག་ཨ། ད་འདི་རིག་པ་སྒྲིམ་ཤོག་ཨ། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། ད་འདིར་ཅིག་དད་པ་དག་སྣང་ཕུན་སུམ་ཚོགས་པ་ཅིག་བྱས་ཡིད་རབ་བྱས་པ་ཡིན་ན་འབྲས་བུ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་གསུངས་པ་རེད། རྒྱལ་སྲས་བདག་ཉིད་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་ཚོ་གང་ག་ལ་ཡ། དཔེར་ན་ང་ཚོ་དཔེ་ཆའི་ནང་ལ་ཡང་ནད་པ་དང་ནི་ཆོས་སྨྲ་དང་། སྐྱེ་མཐའི་བྱང་ཆུབ་སེམས་དཔའ་ལ། ཡོན་ནི་བཤད་དུ་མེད་པ་ཡིན་གསུངས་པ་རེད། ནད་པ་གཅིག་བྱས། ཨ་ནི་ཆོས་བཤད་མཁན་གྱི་རང་གི་བླ་མ་དེ་གཅིག་བྱས། ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་བྱས། ད་ག་ནང་བཞིན་གྱི་ཕ་མ་བྱས། ཨ་ནི་སོ་སོའི་དགེ་རྒན། ད་དགེ་རྒན་དེ་ཡིན་གཅིག་མིན་གཅིག་གི་དཔེ་ཆ་བསླབ་མཁན་དགེ་རྒན་དགོས་མ་རེད་ད། རྒྱ་ཡིག་བསླབ་མཁན་དགེ་རྒན་ཡིན་ནའི་འགྲིག་གི་རེད། ཨང་རྩིས་བསླབ་མཁན་དགེ་རྒན་ཡིན་ནའི་འགྲིག་གི་རེད། ག་རེ་ཡིན་ནའི་འགྲིག་གི་རེད། ཐ་ན་གཞན་པ་ཕར་བཞག་ནས་ཤིང་བཟོ་རྡོ་བཟོ་ཡིན་བྱས་ནས་བསླབ་མཁན་དགེ་རྒན་ཡིན་ནའི་ལས་ཁོང་དེའི་ཚེ་འདིའི་ལྟོ་ཕོར་ཅིག་སྤྲད་བསྡད་ཀྱི་ཡོད་རེད་པ། ཞེ་པོ་དེ་འདྲ་བས་ཐམས་ཅད་མཁྱེན་པའི་གོ་འཕང་དེ་དེ་འདྲ་དེ་ཅང་ཡོད་མ་རེད། དེ་ཚོ་གང་ག་དཔེ་མི་སྲིད་པའི་རྩ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོས་དེ་གའི་གང་ག་ཡུལ་གཉན་པོ་རེད། དཔེར་ན་ང་ཚོས་སོ་སོའི་པ་ཕ་ཨ་མ་དང་དེ་འདྲ་ལ་ཡ། རྐང་གཟུགས་ཚར་གཅིག་དང་རྐང་གཟུགས་ཆ་གཅིག་ཙམ་ཞིག་ཉོས་པ་ཆ་བཞག་ན་ལ་བསོད་ནམས་འབུམ་ཕྲག་མང་པོ་བསགས་ཚར་རེད། དཔེར་ན་སོ་སོའི་གཅིག་ཕ་གིའི་སྤུ་གུ་རེད། སོ་སོའི་རོགས་པ་རེད། དེ་འདྲ་ལ་ཡ་རྐང་གཟུགས་བརྒྱ་སྟོང་མང་པོ་ཉོས་པ་ལས་ཕ་མ་ལ་རྐང་གཟུགས་ཆ་གཅིག་ཉོས་པ་ལས་དེ་ཕན་ཡོན་ཆགས་ཡོད། ཕན་ཡོན་གྱི་ཆ་ནས་བཤད་ན། གྲངས་ཀའི་ཆ་ནས་བཤད་ན་ད་སྟོང་ཕྲག་གཅིག་ཟེར་དུས་ད་མང་པོ་ཤོར་ཚར་སོང་ང་། ག་རེ་ཟེར་ན་ངའི་ངོས་ནས་ཕ་མ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་པ། ད་ལྟ་བར་དུ་གསོ་ཡག་ད་ཁ་སང་ང་ཚོ་ཡིན་པ། ཕ་མའི་སྐྱོན་མེད་པ་བྱས་བྱས་ད་ནི་དེ་དཔེ་ཆ་ལྟ་ཐུབ་ཡག་ད་དེ་འདྲ་སྡོད་ཐུབ་ཡག་དེ་ཨ་མའི་བཀའ་དྲིན་རེད་འདུག་ག། གལ་སྲིད་ཨ་མས་དག་པ་ཡག་པོ་ཞིག་རྒྱབ་ཤེས་མེད་ན་ང་ཚོ་རྡོ་བ་མ་མཆིས་རེད། རྡོ་བ་མ་མཆིས་རེད། རྡོ་བ་ཆུ་ཁུག་བོད་ཅེས་དཔེ་བབ་དུས་ཁུག་དུས་འདྲ་མ་འདྲ་བཅོ་བརྒྱད་བྱས་དུས་རེད་པ། ཐ་ན་གཞན་པ་ཕར་བཞག་ལག་པ་བར་སྐོར་ཁྱེར་ཡག་དེ་འདྲ་ཆགས་དུས། ད་ཨ་མ་ཁོ་རང་གི་བཀའ་དྲིན་གྱི་དབང་གིས་ང་ཚོ་ད་ལྟ་ཐ་ན་སི་རི་བྱས་སྡོད་ཡག་ཅིག་རག་སོང་ང་ད། ད་དེ་ཚོ་གང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་སོང་། བྱས་ཙང་དེ་ཚོ་ལ་ཡང་སྡིག་པ་བསགས་ནས་ལས་ཚབས་ཆེན་པོ། ཡང་དགེ་བ་ཅིག་སྒྲུབ་ཡག་པོ་ཅིག་བྱས་པ་ནས་ལས་རླབས་ཆེན་པོ། དགེ་སྡིག་གཉིས་ཀ་ལོ་དཔེ་མི་སྲིད་ཀྱི་ཕོ་ཕུབ་ཆེན་པོ་ཡོད་གསུངས་པ། ཡུལ་གཉན་པོ་འདི་ག་ལ་ཡ། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། བསམ་བློ་འདི་འདྲ་ཞིག་བཏང་སྡོད་མཁན་གྱི་བྱང་ཆུབ་སེམས་དཔའ་ཞིག་ནི་བྱང་ཆུབ་སེམས་ཀྱི་སྐོར་གྱི་སྐད་ཆ་དེ་བཤད་ཡོང་དུས་སྟོད་ཀའི་ན་ཚ་ཡིན་ན་ལས་ཡང་སེ་རེ་འགྲོ་གི་འདུག། ད་གཞན་ང་ཚོ་ཚུར་རྫོང་ཁ་ཆགས་བྱས། ཨ་ནི་ཕ་གིའི་བླུག་ཡག་གི་ཇ་དེ་ད་ཡག་པོ་ཞེ་པོ་ཅིག་རེད། མར་ཡག་པོ་ཅིག་དང་འོ་སྤྲིན་ཡག་པོ་ཅིག་གིས་བཟོས་ཡོད་ཀྱི་ཇ་རེད་པ། དེ་བླུག་ཡག་གི་ཇ་དམ་དེ་ཡག་པོ་ཞེ་པོ་ཅིག་རེད། གོང་མཐོ་པོར་སྤྲད་ཡོད་ཇ་དམ། ཞོགས་ཟས་ཅོག་ཙེ་དེ་ཡག་ཐག་ཆོད་ཅིག་རེད། ཚོན་ཡག་པོ་ཞེ་པོ་ཅིག་རེད་པ། ད་ཡིན་ནའི་ཇ་ཕོར་གང་བླུགས་ཚར་ད་སྡུག་སྐད་འགོ་བཙུགས་ཚར་རེད་པ། ང་གཅིག་འདང་མ་སོང་། ང་གཉིས་འདང་མ་སོང་། ང་ཟ་རྒྱབ་སོང་། ང་ཁ་རལ་སོང་། ང་སྣ་རལ་སོང་། དེ་འདྲ་རྐྱང་རྐྱང་རེད་པ། སྟོད་ཀའི་མ་གནས་ཡུལ་ཉེར་ཞིག་མི་འདུག་གས། དེ་ལས་བྱང་ཆུབ་སེམས་ཀྱི་སྐོར་བཤད་དཔེ་ཡར་བློ་སྟོབས་ཆེན་པོ་ཞིག་བསྡད་དུས་ཡང་སེ་ཆགས་འགྲོ་གི་འདུག། འོ་འདི་སྐྱིད་པོ་ཞེ་པོ་ཅིག་རེད་འདི། བྱང་ཆུབ་སེམས་སྐོར་གྱི་སྐད་བཤད་ཡ་དེ་ཞེ་པོ་ཅིག་སྐྱིད་པོ་ཞིག་རེད། ཁ་བཏང་ཆོ་མེད་འཇོག་ཞིག་སླེབས་བྱས་བསྡད་པ་ལས་བྱང་ཆུབ་སེམས་སྐོར་རྣམ་ཐར་ཅིག་བཤད། དེ་འདྲའི་སྒོམ་སྟངས་སྐོར་ཉམས་ལེན་སྐོར་དེ་འདྲ་བཤད་བསྡད་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། སྡིག་པ་ཡོང་རྒྱུ་ཕར་བཞག་ནས་ཨ་ནི་དཀའ་ངལ་འདི་གའི་གང་ག་རྐྱེན་ངན་ལམ་ཁྱེར་ཞེས་གྲོགས་སུ་འཁྱེར་ཐུབ་པ་ཅིག་དེ་ཡོང་གི་རེད་གསུངས་པ་རེད། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། ད་ད་གིན་ནས་གཞི་བཤད་ནས་གཏོང་ལེན་གྱི་བསམ་བློའི་སུ་འདྲ་དང་། བྱང་ཆུབ་སེམས་ཀྱི་ཉམས་ལེན་གསུམ་འདི་འདྲ་ཞིག་བལྟས་བྱས་པ་ཡིན་ན། རང་གི་ན་ཚ་ལ་སོགས་པའི་དཀའ་ངལ་དེ་ཡིན་དེ་ཡིན། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལོག་གི་སྡུག་བསྔལ་ཁོའི་སྟེང་དུ་སྤུངས་ཤེས་པ་ཡིན་ན་ཡང་། དེའི་རྙོག་དྲ་གང་མི་འདུག། ལས་སླ་པོ་ཞེ་པོ་ཅིག་གི་ཐོག་ནས་འགྲོ་ཐུབ་ཀྱི་འདུག། སེམས་ཀྱི་ཐོག་ནས་ཅིག་འཁྱོག་འགྲོ་དུས་ཞེ་པོ་ཅིག་བཀྱག་སྟངས་ཤིག་ཡོང་བསྡད་ཀྱི་ཡོད་རེད། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་བྱེད་པ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་གསུངས་པ་རེད། ད་ང་ཚོ་བྱང་ཆུབ་སེམས་དཔའ་ལ་ཡང་སྐྱབས་འགྲོ་བྱེད་ཀྱི་ཡིན་གསུངས་པ་རེད། ད་དེ་རེད་ལ། སེམས་དེ་འདི་འདྲས་ཅིག་སྔ་ན་མེད་པ། རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ཕན་བདེ་སྒྲུབ་ཡག་ཅིག། ཨ་ནི་ཕན་བདེ་དེ་ཡང་ཅིག་ཉི་མ་གཅིག་གཉིས་ལ་ཡང་ཕན་ཐོགས་ཐུབ་ཡག་ཅིག་ལགས་གསུངས་པ་མ་ཡིན་པ། ད་རྒྱུན་ནས་དཔེ་ཕན་ཕུགས་ལ་ཡང་ཕན་ཐོགས་ཐུབ་ཡག་གི་དེ་འདྲས་ཀྱི་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ས་ཞིག་དེ་འདྲས་ཅིག་དོན་དུ་གཉེར་ཡོད་ཡས་ཀྱི་བྱང་ཆུབ་སེམས་དཔའ་དེ་ལ་ད་ངས་སྐྱབས་འགྲོ་བྱེད་ཀྱི་ཡིན། ག་རེ་ཟེར་ན་གང་ལ་གནོད་པ་བྱས་ཀྱང་བདེ་བྱེད་པ་བྱས་པ་རེད། ང་ཚོ་སྤྱིར་བཏང་མི་གཅིག་ལ་ཡང་གནོད་པ་བྱས་པ་ཡིན་ན་གྱོང་རག་ཡ་ཞིག་རེད་མ་གཏོགས་ཅིག་ ཅིག་གིས་དེ་ལ་བརྟེན་ནས་ཁེ་བཟང་རག་ཡ་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ད་རྒྱལ་སྲས་བདག་ཉིད་ཆེན་པོ་དེ་འདྲ་དང་བླ་མ་གཙང་མ་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་འདྲ་ལ་ཡང་ང་རང་ཚོའི་འབྲེལ་བའི་ངོས་ནས་ཡག་པོ་ཞིག་བཏང་མ་ཐུབ་པ་བྱས། ཕར་གནོད་བྱེད་ཀྱི་འབྲེལ་བའི་སོགས་ཅིག་བཏང་བ་ཆ་བཞག་ན་ལས་བླ་མ་དེའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་དེ་འདྲས་ཀྱི་ཐུགས་དམ་གྱི་སྐྱབས་འོག་ཏུ་ཚུད་ནས་སོ་སོ་ལ་ཁེ་བཟང་ཞེ་པོ་ཅིག་གི་ཤུགས་ཆེན་པོ་ཞིག་རག་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད་གསུངས་པ་རེད། དཔེར་ན་ག་འདྲ་རེད་ལབ་ཡོང་དུས་དོ། སྟོན་པ་སངས་རྒྱས་སངས་རྒྱས་ཡོང་དུས་དོ། དགེ་ཕྲུག་གི་ནང་ནས་ཨང་དང་པོ་དེ་ག་རེ་ཟེར་དུས་འཁོར་ལྔ་སྡེ་བཟང་པོ་ཟེར་ཞིག་རེད། རྟ་བདུན་གླང་པ་བཟང་ལྡན་མིང་ལྡན་ཀུ་ཤའི་སྒོ་འདི་ནས་ཡང་ཟེར་ནས་འཁོར་ལྔ་སྡེ་བཟང་པོ་ཟེར་དུས་དགེ་ཕྲུག་ལྔ་ཡོད་རེད། དགེ་ཕྲུག་ལྔ་པོ་དེ་གས་ག་འདྲས་བྱུང་བ་རེད་ཟེར་དུས་སྔར་སངས་རྒྱས་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་ལ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་འདུག་དེའི་ནང་ནས་ཀྱང་སྦྱིན་པའི་ཉམས་ལེན་ལག་ལེན་ལ་བསྟར་བསྡད་པའི་ཁ་ཐུག་ལ་ཡང་དགེ་ཕྲུག་ལྔ་པོ་དེ་གས་ག་འདྲས་རེད་ཟེར་ན་སྟག་འདྲ་རེད། སྟག་དང་གཟིག་ཟེར་ཡག་སྟག་ཅིག་ད་སྟག་གི་ཨ་མ་གཅིག་བྱས་སྟག་ཕྲུག་བཞི་བྱས་བྱས། སྟག་ཨ་མ་གཅིག་ལ་ཡང་སྟག་ཕྲུག་བཞི་སྐྱེས་བྱས། ཨ་ནི་ཉི་མ་མང་པོ་ཅིག་ལྟོ་ཟ་ཡག་རྩ་བ་ཉིད་ནས་མ་རག་པ་བྱས་བྱས། ད་དེ་འདྲའི་ཁ་ཐུག་ཅིག་ལ་ཡང་སངས་རྒྱས་བཅོམ་ལྡན་འདས་དེ་རྒྱལ་པོའི་སྲས་ཅིག་ལ་ཡང་སྐུ་འཁྲུངས་བསྡད་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཕ་གིའི་སྟག་གི་ཨ་མ་དེ་ལ་ཕར་བལྟས་དུས་ད་ཨ་མ་དེ་ལྟོ་མ་རག་པ་ཉི་མ་མང་པོ་ཕྱིན་ཤག་གོམ་པ་ཡང་རྒྱག་ཐུབ་ཀྱི་ཡོད་མ་རེད། གཟུགས་པོ་ཡང་ཁ་ཐུག་བྱས་ལངས་ཐུབ་ཀྱི་ཡོད་མ་རེད། གལ་སྲིད་ཅིག་ཨ་མ་དེ་ལ་ཅིག་ལྟོ་ཟ་ཡག་ཅིག་མ་རག་པ་ཡིན་ན་སྟག་ཕྲུག་བཞི་པོ་དེ་གས་ཤི་ས་རེད་ཤག་བསམ་དེ་འདྲ་དགོངས་བྱས། ཁོ་རང་གི་གཟུགས་པོ་ལ་ནི་ཤ་འབག་བྱས། ཨ་ནི་སྟག་ཨ་མ་དེ་གས་དེ་གས་ལ་སྟེར་བཞག་པ་རེད། དེ་གས་སྟེར་བྱས་སྟག་ཨ་མ་དེ་དང་སྟག་ཕྲུག་དེ་གས་གང་ག་ཡང་གསོ་ཐུབ་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨོན་ལམ་དེ་ག་རེ་བརྒྱབ་པ་རེད་ཟེར་ལབ་དུས་ད་ད་རེས་ངས་ལུས་པོ་ལ་ནི་ཤ་འབག་བྱས་ཤ་སྟེར་བྱས་ཁོ་ཚོ་གྲོད་ཁོག་དེ་རྒྱགས་ཐུབ་པ་རེད། གྲོད་ཁོག་དེ་རྒྱགས་ཐུབ་བྱས་ཚེ་འདིའི་སྲོག་དེ་བསྐྱབས་ཐུབ་པ་རེད། ད་མ་འོངས་པ་ན་ང་སངས་རྒྱས་ཡོང་དུས་ངས་ཁོ་ཚོ་ལ་ཆོས་བཤད་བྱས་ཨང་དང་པོ་ཁོ་ཚོ་དགེ་ཕྲུག་ལ་ཉར་ཐུབ་པ་བྱས་བྱས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ས་ལ་ཡང་སངས་རྒྱས་ས་ལ་བཀོད་ཐུབ་པ་ཞིག་ཡོང་ཤོག་འོ་ད་དེ་འདྲ་ཐུགས་སྨོན་དེ་གནང་བ་རེད། དེ་གནང་དུས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་དྲུག་པ་ཚེས་4ཉིན་ཀ་ཆོས་འཁོར་དང་པོ་དེ་བསྐོར་ཡིན་པའི་ཁ་ཐུག་གི་དགེ་སློང་དག་ཚུར་ཤོག་ཟེར་ནས་གསུངས་ཡོང་སའི་དགེ་ཕྲུག་ལྔ་པོ་དེ་འོ་ཁོ་ཚོ་དེ་གས་རེད། ཨང་དང་པོ་སངས་རྒྱས་ས་ལ་བཀོད་ཡག་དེ། བྱས་ཙང་བྱང་ཆུབ་སེམས་དཔའ་གཅིག་ལ་ང་ཚོས་འབྲེལ་བ་བཏགས་ཐུབ་ན། ང་ཚོའི་ངོས་ནས་འདི་འདྲའི་གནང་རོགས་བྱེད་ཕན་ནུས་གནང་རོགས་བྱེད་ཟེར་གལ་ཞུས་ཤིག་མེད་ན་ལས། དཔེར་ན་ང་ཚོ་བྱང་ཆུབ་སེམས་དཔའ་གཅིག་ལ་ཡང་མར་གྲོད་ཁོག་ཅིག་ཕུལ་བ་བཞག་ཤག་ད་ཁོ་རང་ངོས་ནས་ཨ་འདྲས་ཀྱི་ཐུགས་སྨོན་གནང་རོགས་གནང་། ཨ་འདྲས་ཀྱི་ཐུགས་སྨོན་གནང་རོགས་ཟེར་གལ་ལབ་མེད་ན་ལས། བྱང་ཆུབ་སེམས་དཔའ་དེ་ཐུགས་སྨོན་ཞིག་བཏང་བྱས། ད་ད་རེས་ཁོས་ང་མར་ཅིག་སྤྲད་པ་རེད། མར་དེ་བཀའ་དྲིན་ལ་བརྟེན་ནས་ངའི་ཅིག་གཟུགས་པོ་དེ་ཕར་ཅིག་སྐྲག་གི་ངར་ཅིག་ཡག་པོ་ཞིག་སྡོད་ཡག་རག་པ་རེད། དེ་ཡི་སྟེང་ནས་ང་ཆོས་ཞུ་རྒྱུ་རག་པ་རེད། དེ་སོང་ད་མ་འོངས་པ་ན་ངས་མར་གྱི་ཚབ་དེ་ལ་ཆོས་ཀྱི་ཐོག་ནས་ཕར་སྦྱིན་པ་བཏང་ཐུབ་པ་ཞིག་ཡག་པོ་ཞིག་ཡོང་གི་ཤོག་བསམ། ཆོས་ཀྱི་སྦྱིན་པ། འོ་ད་དེ་འདྲས་ཀྱི་སྨོན་ལམ་ཞིག་བརྒྱབ་ཡོང་དུས་ད་མ་འོངས་པ་ན་ཨང་དང་པོ་ལ་ཡང་ཆོས་སྦྱིན་བཏང་བྱས་ང་ཚོ་འགྲོ་ཐུབ་ཡག་ཅིག་དེ་འདྲས་ཞིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་གང་ལ་གནོད་པ་བྱས་ཀྱང་བདེ་སྤྲད་པ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཞེས། འོ་ད་དེ་འདྲས་ཞིག་བསགས་བསྡད་ཀྱི་ཡོད་རེད། ང་ཚོའི་ངོས་ནས་ཆ་མཚོན་ན་བྱང་ཆུབ་སེམས་དཔའ་ལ་ཡང་གནོད་པའི་ཐོག་ནས་འབྲེལ་བ་མ་བཏགས་པ་བྱས་ཏེ་གལ་ཆེན་པོ་ཡོད། ཁ་བཏང་འགྲམ་པ་ནས་མ་བྱེད་ཡག་དེ་ཡག་པོ་ཡོད་རེད། ཡིན་ནའང་བྱང་ཆུབ་སེམས་དཔའི་ཁ་བཏང་གཅིག་བྱེད་མཁན་དེ་ག་ལ་ཡང་ཁོང་ཁྲོ་ཟ་རྨོངས་ངན་རྒྱབ་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ད་དུང་སྙིང་རྗེ་ཆེན་པོ་བྱས་སྒོམ་བྱས་ཧུར་ཐག་འབད་ཐག་བྱས་བྱས། དཔེར་ན་ང་ཚོ་ནང་ཁ་ཨ་མ་གཅིག་ལ་ཆ་མཚོན་ན་ད་ག་རེད་འདུག་ག་ནང་ཁ་ཨ་མ་གཅིག་ལ་ཆ་མཚོན་པ་ཆ་བཞག་ན་སྤུ་གུ་གཉིས་ཡོད་པ་ཆ་བཞག་ད་སྤུ་གུ་གཅིག་དེ་དཔེ་མགོ་བདེ་པོ་བྱས་སློབ་སྦྱོང་ཡག་པོ་བྱས་ཡག་ཐག་ཆོད་བྱས་པ་བྱས། དངོས་གནས་དཔེ་རང་མགོ་ཐོན་ཐག་ཆོད་བྱས་པ་ཆ་བཞག་སྤུ་གུ་གཅིག་དེ་གླེན་པ་ལོག་ལོག་ཅིག་ཡར་རྒྱུག་མར་རྒྱུག་ས་དེ་འདྲའི་ཞེ་པོ་རང་མགོ་མ་ཚོས་ནི། ཕལ་ཆེར་ཅིག་ལྟོ་ཆས་ཟ་སྟངས་དེ་གང་ག་ཨ་མའི་ལག་པ་ཟ་ཡི་ཅིག་དེ་ཉིད་བྱས་པ་ཆ་བཞག་ན། ད་ཨ་མའི་ངོས་ནས་སྙིང་རྗེ་དེ་ཤུགས་ཆེ་སུ་ལ་བྱེད་ཀྱི་འདུག་ཟེར་ན་སྤུ་གུ་གླེན་པ་དེ་སྙིང་རྗེ་ཤུགས་ཆེ་བྱེད་ཀྱི་འདུག་ག་སྤུ་གུ་ཕར་ཕྱོགས་དེ་ད་གྱོང་པོར་བྱེད། ཁོ་ད་མ་འོངས་པ་ན་ཅིག་འགྲིག་འགྲོ་གི་རེད་ཡ། ཁོ་རང་ཡིག་ཚད་རེ་བྱས་ལོང་གང་ཚོད་ནས་ཁོ་ད་ལྟ་ཀླད་པ་སིལ་པོ་ཡོད་ལ་སློབ་སྦྱོང་ཡང་ཡག་པོ་འདུག་འདུག་མི་ལ་སྐད་ཆ་ཤོད་ཡ་རེ་གང་ག་གྱོང་ཐག་ཆོད། སྤུ་གུ་དེ་ད་ང་སེམས་ཁྲལ་མི་འདུག་ད་འདི་འདུག་རྒྱུ་འདི་གླེན་པ་དེ་འདུག་པ་ཟེར་ནས། ད་ང་ཤི་སོང་ན་འདི་གླེན་པ་དེ་ག་འདྲས་རེ་བྱེད་ཀྱི་ན་ས་འདུག་བྱས་བྱས། ཨ་མའི་བརྩེ་དུང་གི་ཤུགས་ཆེ་ཆུང་དེ་དང་ལྗིད་ཁོག་ལྗིད་ལོས་དེ་གླེན་པ་དེ་ག་འདྲ་ཤུགས་ཆེ་ཞིག་སླེབས་བསྡད་ཀྱི་རེད། དེ་ནས་ཅན་རྒྱལ་སྲས་བདག་ཉིད་ཆེན་པོས་ང་རང་ཚོ་སེམས་ཅན་ཡག་པོ་བྱེད་མཁན་དེ་གས་དང་སྡུག་ཅག་བྱེད་མཁན་གཉིས་ཀྱི་ནང་ནས་རྒྱལ་སྲས་བདག་ཉིད་ཆེན་པོས་སེམས་ཅན་སྡུག་ཅག་བྱེད་མཁན་དེ་གས་ལ་ཡང་ཐུགས་བརྩེ་བ་དེ་ཆགས་ཡོད་རེད། ག་རེ་ཟེར་ན་ཨ་མའི་བྱམས་བརྩེ་ལས་ཀྱང་བརྒྱ་ཕྲག་སྟོང་ཕྲག་མང་པོས་སེམས་ཅན་སྡུག་ཅག་བྱེད་མཁན་དེ་གས་ལ་ཡང་ཐུགས་བརྩེ་བ་ཡོད་གསུང་གི་ཡོད་རེད་ད། དེ་སོང་ད་ང་ཚོ་བྱང་ཆུབ་སེམས་དཔའ་དེ་འདྲ་ལ་ཡང་འབྲེལ་བ་བཏགས་ཐུབ་པ་བྱེད་ཡ་དང་དེ་འདྲ་གི་ཐོག་ནས་ཆོས་འབྲེལ་ཅིག་ལས་མེད་ན་ལས་བཏགས་ཐུབ་པ་བྱེད་ཡ་དང་སྨོན་ལམ་རྒྱབ་ཐུབ་པ་བྱེད་ཐུབ་ཡ་དེ་གལ་ཆེན་པོ་དེ་འདྲ་ཆགས་འདུག་ཟེར་བ་རྒྱུ་མཚན་དེ་འོ་དེ་འདྲ་ཆགས་འདུག་ག་རེད། ཁོ་རང་གི་ཐུགས་སྨོན་ཅིག་གནང་བྱས་ཅིག་དེ་བྱས་དུས་ད་ཤེ་བོ་ཅིག་གི་ཕ་གི་བག་ཆགས་རླབས་ཆེན་པོ་ཞིག་ཞོག་ཐུབ་ཡ་འོ་དེ་དེ་རེད། དཔེར་ན་ང་ཚོ་ད་གཞུག་གུ་28ཉིན་ལ་ཡོང་རྒྱུ་སེམས་ཅན་མཆོད་པ་ཟེར་ཡ་དེ་འོ་དེ་འདྲ་རེད། རྗེ་བཙུན་བྱམས་མགོན་ལ་ཡང་འབྲེལ་བ་ཅིག་བཏགས་བྱས་མ་འོངས་པ་ལ་འཛམ་བུ་གླིང་འདིའི་སྒང་ལ་ཡང་རྗེ་བཙུན་བྱམས་མགོན་གྱི་བསྟན་པ་ཤར་ཡོང་བའི་ཁ་ཐུག་ལ་དགེ་ཕྲུག་གི་ནང་ནས་ཨང་ཀི་དང་པོ་དེ་ལ་སྐྱེ་ཐུབ་ཡ་འོ་དེ་འདྲ་གི་རྟེན་འབྲེལ་འགྲིག་གི་ཡོད་རེད། དེ་སོང་ང་ཚོས་སེམས་ཅན་མཆོད་པ་ཟེར་ནས་འོ་དེ་ལབ་ཡ་རྒྱུ་མཚན་དེ་དེ་རེད། དེ་སོང་ད་ང་ཚོ་ད་ལྟ་དེ་ཟེར་གྱི་འདུག་ག་གང་ལ་གནོད་པ་བྱས་ཀྱང་བདེ་སྤྲད་པ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཞེས། ད་ང་ཚོ་ད་ལྟ་བྱང་ཆུབ་སེམས་དཔའ་རང་ད་མ་རེད་དེ། བྱང་ཆུབ་སེམས་དཔའི་ལམ་ཉམས་ལེན་བྱེད་སྟངས་དེ་དེ་གའི་གང་ག་ལོ་ལ་ཡ་ང་ཚོས་ལག་ལེན་བཀལ་ཏེ་ལེན་འདོད་བྱེད་ཀྱི་ཡིན་ཟེར་གྱི་དེ་རེད་བ། དེ་བྱས་ནས་ཕ་ནས་ཚུར་གནོད་པ་སྐྱེལ་མཁན་ཞིག་འདུག་ན་ང་ཚོ་དེ་ལ་སྨོན་ལམ་རྒྱག་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཁོས་ཕ་ནས་ཚུར་ང་མིང་འདོགས་བརྒྱབ་པ་ཆ་བཞག་ང་གནོད་པ་སྐྱེལ་བ་ཆ་བཞག་ན་ངས་སྐྱེ་བ་སྔ་མ་བསགས་ཤིང་འཇོག་གི་ལས་ངན་པ་གཅིག་རྫོགས་སོང་ང་། ག་རེ་ཟེར་ན་རྒྱུ་མེད་པ་རྐྱེན་མེད་པར་འབྲས་བུ་སྨིན་གྱི་མ་རེད་བ། ད་ངས་དེ་འདྲའི་མིང་འདོགས་ཟེར་དགོས་ཡ་གཅིག་ད་ད་རེས་གནོད་པ་ཅིག་སྐྱེལ་མཁན་ཡོང་དགོས་ཡ་ལས་གཅིག་ངས་སྔོན་མ་ནས་བསགས་ཚར་འདུག་བ། ད་ད་རེས་དེ་རྐྱེན་རེད་དེ་ཁོས་བྱས་རྗེས་ཕ་ནས་ཚུར་གནོད་པ་ཅིག་སྐྱེལ་སོང་ང་། ད་ང་ཚོས་ཐུགས་རྗེ་གནང་ཞེས་འདི་འདྲའི་ཕར་ལབ་ཡ་གཅིག་ག་རེ་ཟེར་ན་ངའི་ལས་ངན་པ་ཟད་ཡག་གི་དགེ་བའི་བཤེས་གཉེན་གྱི་རྩིས་གཞི་འདི་ཁྱེད་རང་ཆགས་ཡོང་གི་འདུག་ག་དེ་སོང་ད་ང་ཚོས་དེ་འདྲའི་གི་སྨོན་ལམ་རྒྱག་དགོས་ཀྱི་ཡོད་རེད་གསུངས་པ་རེད། ད་སྨོན་ལམ་རྒྱག་དེ་དཔེ་མི་སྲིད་གལ་ཆེན་པོ་འདུག་གང་ལ་གནོད་པ་བྱས་ཀྱང་བདེ་སྤྲད་པ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཞེས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་སྟེ་ལེའུ་དང་པོའོ་ཞེས། ད་ང་ཚོ་འདི་ནས་ལེའུ་དང་པོ་དེ་ཕྱིན་པ་རེད། ད་ལེའུ་དང་པོ་དེ་ནང་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་དེ་ད། སྔོན་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་དགོས་དེ་ག་རེ་ཟེར་ན། ང་ཚོ་ལས་ཀ་ག་འདྲས་བྱེད་མིན་ན་ཨ་ནི་སྔོན་ལ་ཡང་དེའི་དགེ་མཚན་བཤད་དགོས་པ། དཔེར་ན་ཚོང་ཞིག་བརྒྱབ་པ་ཆ་བཞག་ན། ཚོང་དེ་འདི་འདྲས་འདི་འདྲས་བརྒྱབ་ནས་ཨ་ནི་ཁྱེད་རང་འཚོ་བ་གི་ཐོག་ལ་ཡང་ཕན་ཐོགས་འདི་འདྲས་འདི་འདྲས་ཡོང་གི་རེད། ཨ་ནི་ཁྱེད་རང་ལ་པེ་ཤག་འབེལ་པོ་འདི་འདྲས་འདི་འདྲས་འདི་འདྲས་ཆགས་ཀྱི་རེད། ཨ་ནི་གཞུག་གུ་ཁྱེད་རང་རྒྱུ་ཡོད་པ་པེ་ཤག་ཡིན་རྒྱུ་དངུལ་ཡིན་རྒྱུ་འདི་འདྲས་ཆགས་སོང་ན། ཨ་ནི་མི་ཡས་མཐོང་འདི་འདྲས་འདི་འདྲས་འདི་འདྲས་བྱེད་ཀྱི་ཟེར་ནས། ཨ་ནི་སྔོན་ལ་ཡང་དགེ་མཚན་དེ་ལ་བསམ་བློ་བཏང་དགོས་རེད་པ། དཔེར་ན་ང་ཚོ་སྤུ་གུ་སློབ་གྲྭ་བཏང་པ་ཡིན་ན་མ་འོངས་པ་ན་ཡང་དགེ་མཚན་འདི་འདྲས་འདི་འདྲས་འདི་འདྲས་ཡོད་རེད། གལ་སྲིད་སློབ་གྲྭ་མ་བཏང་པ་བྱས་བྱས་དཔེ་ཀླད་པ་སྟོང་པ་བྱས་བསྡད་པ་ཡིན་ན་འདི་འདྲས་འདི་འདྲས་འདི་འདྲས་རེད། ད་ང་ཚོས་ཆོས་བྱས་པ་ཡིན་ན་དགེ་མཚན་འདི་འདྲས་འདི་འདྲས་འདི་འདྲས་འདུག་ཟེར་ནས། ད་ང་ཚོས་ད་ལྟ་བྱང་ཆུབ་སེམས་ཀྱི་དགེ་མཚན་ཟེར་དེ་རེད་པ། དེ་བཞིན་དུ་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་པ་སྐྱེ་ཡག་གི་ཆེད་དུ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་བསམ་བཏང་དགོས། ཨ་ལེ་སྔོན་ལ་བྱང་ཆུབ་ཀྱི་སེམས་སྒོམ་ན་ཁེ་བཟང་ག་ཚོད་འདུག་མ་སྒོམ་ན་ཉེས་པ་ག་ཚོད་འདུག་གྱོང་ག་ཚོད་རེད་འདུག་འོ་ད་དེ་བསམ་ན། དེ་སོང་ལེའུ་དང་པོ་འདིའི་ནང་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་བཤད་པ་རེད། ད་ལེའུ་གཉིས་པ་འདིའི་ནང་ལ་ཡང་བཤགས་པ་བཤད་ཀྱི་རེད། བཤགས་པ་ཟེར་བ་དེ་རྒྱུ་མཚན་ག་རེ་ཟེར་ན། ང་ཚོས་ཞིང་ཁ་ཞིག་བཏབ་པ་ཆ་བཞག་མེ་ཏོག་ཞིག་བཏབ་པ་ཆ་བཞག་ཨ་ནི་སྔོན་ལ་ཡང་ཁོའི་དཀྱིལ་གྱི་རྡོ་དེ་གའི་ཚུར་ཅིག་སྒྲུག་ཤིང་རྩ་སོགས་དང་དེ་འདྲའི་སྡུག་ཅག་འདྲ་དང་རྩྭ་ངན་དེ་འདྲ་ཡོད་ན་དེ་འདྲའི་ཚུར་སྒྲུག་དགོས་འདུག་བ། ད་ཁོའི་སྒང་ལ་ཡང་ཅིག་ས་དེ་འདྲ་རྒྱག་དགོས་འདུག་ལུད་རྒྱག་དགོས་འདུག་ཆུ་རྒྱག་དགོས་འདུག་མདོ་དོན་རྡོག་རྡོག་འདི་མེ་ཏོག་སྐྱེས་པ་ལ་ཡང་གེགས་བྱེད་མཁན་མི་སྐྱེ་བ་བཟོ་མཁན་གྱི་འགལ་རྐྱེན་དེ་གའི་ཕར་བསལ། ཨ་ནི་མེ་ཏོག་སྐྱེ་ཆོག་མཁན་དང་སྐྱེ་ཐུབ་མཁན་གྱི་མཐུན་རྐྱེན་དེ་གའི་ཚུར་སྒྲུག་དགོས་འདུག་བ། དེ་སོང་ཙང་ད་ང་རང་ཚོས་ཆེས་ཆེད་དང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཡག་དང་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་འགལ་རྐྱེན་སྡིག་སྒྲིབ་དེ་གའི་ཕར་བསལ་དགོས་ཀྱི་ཡོད་རེད། མཐུན་རྐྱེན་ཚོགས་གསོག་ཡག་དང་སྒྲིབ་པ་སྦྱང་ཡག་ལ་སོགས་པ་དང་དེ་ཚོ་ཅིག་དེ་ཚུར་བསྟེན་དགོས་ཀྱི་ཡོད་རེད། དེ་སོང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡང་འགལ་རྐྱེན་སྡིག་སྒྲིབ་སེལ་ཡག་གི་ཆེད་དུ་ལེའུ་གཉིས་པའི་ནང་ནས་བཤགས་པ་ཟེར་དེ་རེད། ད་ང་ཚོའི་རྒྱུད་ལ་སྡིག་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཕར་བཤགས་ཡག་གི་ཐབས་ཤེས་ལ་ཡང་བཤགས་པ་དེ་འདྲ་དེ་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་ནས་འདིར་གདའ། ད་སང་ཉིན་ནས་ང་ཚོ་ལེའུ་གཉིས་པ་འགོ་འཛུགས་ཀྱི་ཡིན་ནོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་